བློ་ཡི་བྱེ་བྲག་ཇི་ལྟ་བར། ཆེ་ཆུང་ཐུན་མོང་འདོད་པ་ཡི། ཆོས་ཀྱི་འཁོར་ལོ་བསྐོར་དུ། ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། བྱིན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་གུས་ཕྱག་འཚལ། བདག་དང་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་བ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། རྟོག་པའི་བདག་རྒྱུད་གྲོལ་བར་བྱིན་གྱིས་བརླབ་ཏུ་གསོལ། ཐུགས་རྗེས་གཞན་རྒྱུད་སྨིན་པར་བྱིན་གྱིས་བརླབ་ཏུ་གསོལ། རྟེན་འབྲེལ་ཐབས་ལ་མཁས་པར་བྱིན་གྱིས་བརླབ་ཏུ་གསོལ། འབྲེལ་ཚད་དོན་དང་ལྡན་པར་བྱིན་གྱིས་བརླབ་ཏུ་གསོལ། འོད་གསལ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་ཚེ་འདི་ཉིད་ལ་ཐོབ་པར་བྱིན་གྱིས་བརླབ་ཏུ་གསོལ། འོ་ན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་སྐུ་བཞི་ཡེ་ཤེས་ལྔ་ཡི་བདག་ཉིད་ཁྱབ་བདག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་གསན་པར་ཞུ། གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། རྒྱ་ཆེ་དགའ་བ་ཡེ་ཤེས་རྡོ་རྗེ་དེ་ཉིད་ཀྱིས་མཛད་པའི་བློ་སྦྱོང་དོན་བདུན་མ། དེ་ལ་དང་པོ་སྔོན་འགྲོ་རྟེན་གྱི་ཆོས་བསྟན་པ། དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་བ། རྐྱེན་ངན་བྱང་ཆུབ་ལམ་དུ་བསྒྱུར་བ། ཚེ་གཅིག་གི་ཉམས་ལེན་དྲིལ་ནས་སྟོན་པ། བློ་སྦྱོང་བའི་རྫས། བློ་སྦྱོང་བའི་དམ་ཚིག་བློ་སྦྱོང་བའི་བསླབ་བྱ་དང་ལྔ་ཡོད་པ། བདུན་ཡོད་པ་ནང་ནས་དང་པོ་སྔོན་འགྲོ་རྟེན་གྱི་ཆོས་གོང་དུ་ཞུས་ཟིན་ནས། གཉིས་པ་དངོས་གཞི་བྱང་ཆུབ་ཀྱི་སེམས་སྦྱོང་འདི་ལ་ཡང་འགའ་ཞིག་གོང་དུ་ཞུས་ཟིན་ནས། ད་ཐོག་མར་ཚང་མ་ལ་ནི་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ལགས་སོ། དེ་ནས་ད་ཁ་སང་སྔ་མ་ཞུས་པ་ནང་བཞིན་གྱི་ད་དང་པོ་སྔོན་འགྲོའི་སྐབས་སུ་ལ་ཡང་ཐུན་གྱི་སྔོན་འགྲོ་དེ་ང་ཚོ་བསམ་བློ་བཏང་དགོས་དགོས་པ་རེད། ད་ད་ནང་སྐབས་སུ་དངོས་གཞིའི་སྐབས་སུ་ལ་ཡང་དེ་ལུས་རྣམ་སྣང་ཆོས་བདུན་བཅའ་ཡས་དང་། དེ་ནས་དབུགས་འབྱིན་རྔུབ་ལ་སེམས་གཏད་ནས་ད་དབུགས་དངོས་གནས་བྱས་ན་ང་ཚོ་སྒོམ་བརྒྱབ་ནས་དང་པོ་ཐེངས་མ་21་དེ་སྒོམ། སྒོམ་ནས་སེམས་ལྷོད་ལྷོད་ཆགས་ནས་ད་བསམ་གཏན་གྱི་སྣོད་རུང་དུ་བྱུང་ནས། དེ་ནས་ཁ་སང་ཆོས་རྣམས་རྨི་ལམ་ལྟ་བུར་སེམས་ཟེར་ཕྱི། འདི་ནས་ཆོས་དེ་ཚོ་ཡང་རང་བཞིན་གྱིས་མ་གྲུབ། བདེན་པར་མ་གྲུབ་པ་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུར་ཡིན་པ་དེ་ཡང་དེ་ཡག་པོ་དཔྱད་སྒོམ་བྱས་ནས་ཡག་པོ་ཤེས། ཕྱི་དངོས་པོ་བདེན་པར་མ་གྲུབ་ན་ནང་སེམས་བདེན་པར་གྲུབ་ཡོད་རེད་བསམ་ནས་ཡང་དོགས་པ་དང་ཐེ་ཚོམ་ཡོང་བ་རེད། དེ་ཡང་ནི་ནང་སེམས་ལ་ད་བརྟག་ཅིང་དཔྱད་པའི་སྐབས་སུ་སེམས་ཡང་སྐྱེས་པ་དང་པོ་སྐྱེ་བ་མེད། བར་དུ་གནས་ན། དེ་ནས་ལུས་ཕྱི་ནང་སྐྱེས་ནས་གནས་ན་ལུས་ཕྱི་ནང་བར་གསུམ་ག་པར་བལྟ་ན་ཡང་དེ་འདྲ་ཞིག་གནས་འདུག་བསམ་ནས་གནས་པའི་ཡུལ་མེད། གལ་སྲིད་གནས་ཡོད་ན་དེ་ནས་དབྱིབས་དང་ཁ་དོག་གི་རྣམ་པ་ལ་གནས་དགོས་རེད། དབྱིབས་དེ་འདྲ་ཞིག་འདུག་ཁ་དོག་དེ་འདྲ་ཞིག་འདུག་དེ་ལ་བརྟག་དཔྱད་བཏང་དུས་དབྱིབས་དང་ཁ་དོག་དང་བྲལ་བ། ད་ཐ་མ་དེ་དེ་ནི་སེམས་དེ་ད་འགག་འགྲོ་གི་འདུག་དེ་འདྲ་ཅིག་ལ་ཐིམ་འགྲོ་གི་འདུག་དེ་འདྲ་ཅིག་ལ་ཡལ་འགྲོ། ཐིམ་པའི་ཡུལ་མ་རྙེད་པ། ད་སེམས་ཁོ་རང་གི་ངོ་བོ་དེ་སྨྲ་དུ་མེད་པ། བསམ་དུ་མེད་པ། བརྗོད་དུ་མེད་པ། སྨྲ་བསམ་བརྗོད་པའི་ཡུལ་ལས་འདས་པ། ད་དེ་འདྲའི་སེམས་གསལ་སྟོང་གི་བདག་ཉིད་དེ་ངོ་ཤེས་ནས་ད་དེ་རིང་ད་འཇོག་སྒོམ་ཟེར་དུས་སྐབས་སུ་ལ་དེ་ངོ་བོ་ཀུན་གཞི་ངང་ལ་བཞག་ཟེར་ནས་ད་དེའི་སྒང་ལ་གནས་ཐུབ་དགོས་རེད། དེའི་སྒང་ལ་ད་སྒོམ་རྒྱབ་ཐུབ་དགོས་རེད། དེ་རྒྱབ་ཐུབ་ན་དེ་ནས་སངས་རྒྱས་གོ་འཕང་ཟེར་ན་ཡང་དེ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མ་ཐོབ་དེ་ཕྱི་ལ་ཡོད་མ་རེད། ནང་ལ་རེད། ནང་ལ་དེ་ནས་ཡོད་པ་དེ་ཡང་ནི་ག་བ་ལ་ཡོད་རེད་ཟེར་ན་སེམས་ཀྱི་གནས་ལུགས་སྟེང་ལ་དེ་ནས་སླེབས་ཐུབ་མ་ཐུབ་དེ་ལ་རག་ལས་པ་རེད། ད་དེ་འདྲའི་ཕྱི་ནས་ད་ཨ་ན་ལི་ཊིག་ཟེར་ན་ཡང་མི་འདུག་དཔྱད་སྒོམ་ཟེར་ན་ཡང་མི་འདུག་ད་ཁ་སང་སྐབས་སུ་ལ་བརྟག་དཔྱད་མང་པོ་བཏང་། ད་དེ་མར་ཤག་ལ་འགྲོ་ནས་བརྟག་དཔྱད་བཏང་དགོས་རེད། མཚམས་མཚམས་ལ་མཉམ་དུ་གོ་བསྡུར་བྱས་ནས་བརྟག་དཔྱད་བཏང་དགོས་རེད། མཚམས་མཚམས་ལ་རང་གཅིག་པུ་གིས་དེ་ནས་དེ་ཙོག་ཙོག་བྱས་ནས་དེ་ནས་སྒོམ་བརྒྱབ་ནས་བརྟག་དཔྱད་བཏང་དགོས་རེད། དེ་འདྲ་བཏང་ནས་དངོས་གནས་གསུངས་བཞག་པ་དེ་བདེན་པ་རེད་འདུག་ལུས་ཕྱི་ནང་བར་གསུམ་ལ་བརྟག་དཔྱད་བཏང་ན་ཡང་སེམས་ཟེར་དེ་མཛུབ་བཙུགས་ས་དེ་འདྲ་ཞིག་མི་འདུག་དེ་ནས་གནས་ན་དེ་འདྲ་ཞིག་གནས་འདུག་བསམ་ནས་བཤད་མི་འདུག་ཟེར་ནས་དེ་ཡང་དེ་འདྲའི་གི་ད་ཁ་སང་གཉེན་པོ་གཉིས་ཀྱང་རང་སར་གྲོལ། གནས་འདུག་མི་འདུག་ལྟ་མཁན་སེམས་ཅིག་ཡོད་རེད། དེ་ལ་ལྟ་ན་ཡང་དེ་ཁོ་རང་ཡང་དེ་ནི་སྦྲུལ་གྱི་མདུད་པ་རང་གྲོལ་གྲུབ་པ་དང་ཁ་སང་དཔེ་དེ་བཞག་པ་རེད། གང་ཟེར་ན་རྡོ་ཚན་ལ་ཁ་བ་བབས་པ་ནང་བཞིན་ཟེར། དེ་ཡང་ཁོ་རང་མ་རྙེད་པ་ད་དེ་འདྲ་ཆགས་འགྲོ། དེ་འདྲ་ཅིག་ཧ་གོ་སོང་ན་ད་དེའི་རྗེས་ལ་དེ་ནི་ངོ་བོ་ཀུན་གཞིའི་ངང་ལ་བཞག་ད་མ་རྙེད་པའི་ངང་ལ་བཞག་ད་དེ་འདྲ་ཅིག་ལྷོད་ལྷོད་བྱས་ནས་དེ་སྒོམ་དགོས་ཀྱི་ཡོད་རེད། ད་ང་ཚོས་རྡོ་རྗེ་འཆང་དུ་མ་རྟག་པར་འདོན་བསྡད་ཀྱི་ཡོད་རེད། རྣམ་རྟོག་ངོ་བོ་ཆོས་སྐུར་གསུངས་པ་བཞིན་ལབ་པ་ནང་བཞིན་གྱི་ད་རྣམ་རྟོག་སྣང་བ་གང་ཡང་འཆར་ཆོག་གི་རེད། འཆར་བ་དང་འཆར་བའི་ངོ་བོ་དེ་ལ་ལམ་སང་ཅེར་གྱིས་བལྟས་ན་གང་ནས་སྐྱེས་སོང་། གང་དུ་འགྲོ་གི་འདུག་ག་བ་གནས་ཀྱི་འདུག་བསམ་ནས་རྐྱེན་གཅིག་ལ་བརྟེན་ནས་ཐོལ་བྱུང་དུ་སྐྱེ་གི་རེད་དེ། རྐྱེན་གྱི་སྟེང་ལ་འདུག་འམ་ཡུལ་གྱི་སྟེང་ལ་འདུག་འམ་སེམས་ཀྱི་ནང་ལ་འདུག་དེ་འདྲའི་བརྟག་དཔྱད་བཏང་ན་དེ་ནས་དེའི་རྣམ་རྟོག་དེ་ཡལ་འགྲོ་གི་རེད། རྣམ་རྟོག་དེ་དེ་ནས་ཡུལ་གྱི་སྟེང་ལ་ཡང་བདེན་པར་གྲུབ་པ་རྙེད་ཀྱི་མ་རེད། སེམས་ཀྱི་སྟེང་ལ་འདུག་ལབ་ན་ཡང་བདེན་པར་གྲུབ་པ་རྙེད་ཀྱི་མ་རེད། ད་དེ་ཚོ་ཚང་མ་དེ་ནས་རྣམ་རྟོག་གི་ངོ་བོ་ལ་བལྟ་ན་ཡང་རང་བཞིན་གྱིས་མ་གྲུབ་པ་ཚོ་རྟོགས་ཡོང་གི་རེད། ད་དེ་ཚོ་སྒོམ་བརྒྱབ་ནས་སོ་སོ་དཔྱད་པ་བྱས་ནས་ཡོང་གི་ཡོད་རེད་མ་ན་ཅིག་ཁ་ནས་ད་སྙན་པོ་བྱས་ལབ་བཞག་པ་ནས་དེ་ནས་སེམས་ལ་གང་ཡང་མེད་པ་ཡིན་ན་དེ་གང་ཡང་ང་ཚོ་ལ་ཕན་གྱི་ཡོད་མ་རེད། ཚིག་གི་བྱིན་རླབས་ད་ཡོད་རེད། བླ་མ་གོང་མ་རྣམས་ཀྱིས་གསུངས་བཞག་པ་རེད། དེ་ཡིན་ན་ཡང་གཙོ་བོ་དེ་ང་ཚོ་སེམས་རྒྱུད་ལ་ཕན་དགོས་ཀྱི་འདུག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྟོན་པ་བཞིའི་སྐབས་སུ་ལ་ཚིག་ལ་མ་རྟོན་དོན་ལ་རྟོན་ཟེར་ལབ་སྟེ་དོན་འདི་ཡག་པོ་ཅིག་རྟོགས་དགོས་ཀྱི་ཡོད་རེད། རྟོགས་པར་བྱེད་པ་ལ་དང་པོ་ཐོས་དགོས་རེད། ཐོས་ནས་ཤེས་དགོས་ཀྱི་རེད། ཤེས་ནས་སྒོམ་དགོས་ཀྱི་རེད། ཉམས་ལེན་འདི་དེ་འདྲའི་ཞིག་འགྲོ་དགོས་ཀྱི་རེད། ད་དེ་རིང་གི་སྐབས་སུ་ལ་ངོ་བོ་ཀུན་གཞིའི་ངང་ལ་བཞག་ད་ངོ་བོ་ཟེར་ན་ཡང་མི་འདུག་གནས་ལུགས་ཟེར་ན་ཡང་མི་འདུག་ད་དེ་ག་བ་ལ་བཞག་དགོས་རེད། བློས་བཏང་དེ་ག་འདྲ་དཔྱད་པ་དེ་བྱས་ཚར་ནས་ད་འཇོག་སྒོམ་ཟེར་ནས་སླེབས་ཡོད་རེད། དཔྱད་སྒོམ་དང་འཇོག་སྒོམ་ཟེར་ནས་ཚང་མ་ཤེས་ནས་ད་ཧ་གོ་ནས་ད་ཤེས་ཚར་སོང་། དེ་ནས་སེམས་པ་ལྷོད་ལྷོད་བྱས་ནས་བློ་བདེ་པོ་བྱས་ནས་ད་འཇིག་རྟེན་སྐད་འདྲ་པོ་བྱས་པ་ན་དེ་ལྷོད་ལྷོད་བྱས་ནས་བསྡད་བཞག་གི་ཡོད་རེད། ད་དེ་ནང་བཞིན་གྱི་ད་ནང་སྐབས་སུ་ལ་ངོ་བོ་ཀུན་གཞིའི་ངང་ལ་བཞག་ད་སེམས་ཀྱི་གནས་ལུགས་རང་བཞིན་གྱིས་མ་གྲུབ་པའམ་གསལ་སྟོང་གི་བདག་ཉིད་དེ་ཧ་གོ་ནས་དེའི་སྒང་ལ་རང་བབས་གློད་དགོས་ཀྱི་ཡོད་རེད། ད་འདི་ལ་ཀུན་གཞི་ཟེར་དུས་སྐབས་སུ་ལ་ད་ཨ་ལ་ཡ་ལབ་ཀྱི་འདུག་འདི་དེ་ག་རེ་ཟེར་ན་དེ་ནས་ཡང་དཔེ་ཆའི་ནང་ལ་རྣམ་ཤེས་ཚོགས་དྲུག་ཚོགས་བདུན། ཚོགས་བརྒྱད། ད་དེ་འདྲའི་སྐད་ཆ་ཅིག་བཤད་ཡོང་གི་ཡོད་རེད། ད་དེ་ནས་སྐབས་སུ་ལ་སྤྱིར་བཏང་གི་ད་ངོ་བོ་ཀུན་གཞིའི་ངང་ལ་བཞག་ལབ་མཁན་འདི་ག་བ་ལ་བཞག་རྣམ་ཤེས་ཚོགས་བརྒྱད་པོ་དེ་ལ་འདྲ་པོ་ཅིག་གོ་གི་ཡོད་རེད། དཔེ་ཆ་བལྟས་ནས་གཞི་བཟུང་བྱས་པ་ཚོགས་དྲུག་དེ་དཔེ་རགས་པ། མིག་གི་ཡུལ་གཟུགས་ལ་ཡང་མཐོང་། དེ་རྗེས་ལ་ཚོར་བ་རགས་པ་སླེབས་ཡོད་རེད། ད་རྣ་བ་སྒྲ་ལ་ནས་རགས་པ་སླེབས་ཡོད་རེད། དེའི་རགས་པ་སླེབས་དུས་ག་ལ་ང་ཚོ་དེ་ནས་བཟང་ངན་གྱི་རྟོག་པ་ཤུགས་ཆེན་པོ་དེ་གང་ནས་བྱུང་གི་ཡོད་རེད་ཟེར་ན། ད་གཙོ་བོ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་སྒོ་ལྔ་རྣམ་ཤེས་རྗེས་སུ་འབྲངས་ནས་ཡོང་གི་ཡོད་རེད། ད་བདུན་པ་དེ་ཉོན་མོངས་པའི་ཡིད་ཟེར་ནས་དེ་ལས་ཀྱང་ཞེ་དྲག་ཤུགས་ཆེན་པོ་མེད་པ་གསལ་པོ་ཞེ་དྲག་མེད་པ་ད་ལས་སླ་པོ་བྱས་ནས་ཞུས་པ་ཡིན་ན། ད་བརྒྱད་པ་འདི་རྣམ་ཤེས་ཐམས་ཅད་ཀྱི་བག་ཆགས་བཞག་ས། ས་བོན་བཞག་ས། ད་ཅིག་ཉོན་མོངས་པ་སྐྱེས་ན་ཡང་རེད། མ་སྐྱེས་ན་ཡང་རེད། ཡང་ན་ཅིག་བདེ་བ་བྱུང་ན་རེད། སྡུག་བསྔལ་བྱུང་ན་དེ་སྐབས་ཐམས་ཅད་ལ་ཁོ་ཡོད་རེད། ཅིག་ད་གོང་དུ་ཞུས་པ་ནང་བཞིན་ཅིག་གསལ་ལ་མ་གསལ་ལ་ད་དེ་འདྲ་ཅིག་ངོ་བོ་ལ་བཞག་ན་ཡང་འགྲིག་གི་ཡོད་རེད། ད་ནམ་རྒྱུན་ད་སེམས་ཙམ་པ་རེད་ན་ཀུན་གཞི་བདེན་པར་གྲུབ་པ་ཅིག་ཡོད་རེད། ད་སེམས་ཐམས་ཅད་སེམས་འདིའི་རྒྱུན་དེ་ལ་ད་ཅིག་ལས་བསགས་ས་ཡིན་ན་ཡང་རེད། ད་དེ་རྒྱུན་ཅིག་དགོས་ཀྱི་འདུག་ལབ་དེའི་སྐོར་ལ་བཤད་ཀྱི་ཡོད་རེད། ད་ནང་སྐབས་སུ་ལ་ཀུན་གཞི་བདེན་གྲུབ་ལ་བཤད་ཀྱི་ཡོད་མ་རེད། ད་ལྟ་སྐབས་སུ་ངོ་བོ་ཀུན་གཞིའི་ངང་དུ་བཞག་ལབ་མཁན་དེ་ཁ་སང་གོང་དུ་སེམས་དེ་སྨྲ་བསམ་བརྗོད་བྲལ་རེད་ལབ་དུས་སྐབས་སུ་ལ་དེ་ནས་སེམས་འདི་ལ་གི་ངོ་བོ་དེ་ག་རེ་ཟེར་ན། དེ་ནི་སྤྲོས་བྲལ་བདེ་གཤེགས་སྙིང་པོ། ད་དེ་འདྲ་ཅིག་ལ་གོ་དགོས་རེད་ཀུན་གཞི་དེ། ད་ནང་སྐབས་སུ་ལ་དེ་ནི་སེམས་ཙམ་པའི་ཀུན་གཞི་ནི་མ་རེད། མིང་གཅིག་པ་ཡིན་ན་ཡང་དོན་དག་ལ་དཔེ་ཁྱད་པར་ཆེན་པོ་ཡོད་རེད། ད་ད་ནང་སྐབས་སུ་རྣམ་པར་མི་རྟོག་པའི་ཡེ་ཤེས་དེ། དེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་ཡོད་པ་དེ་ལ་དེ་ནས་ཀུན་གཞི་ཟེར་བཤད་པ་རེད། ད་དབུ་མ་གི་སྐབས་སུ་ལ་ག་རེ་གསུང་གི་ཡོད་རེད་ཟེར་ན་དེ་ནི་སྤྲོས་བྲལ་ཟེར་གྱི་ཡོད་རེད། དེ་ཕྱག་ཆེན་གྱི་སྐབས་སུ་ལ་དེ་ནི་གསལ་སྟོང་ཟུང་འཇུག་ཟེར་གྱི་ཡོད་རེད། དེ་ནི་བྱམས་ཆོས་ཀྱི་སྐབས་སུ་ལ་དེ་མིང་མང་པོ་བཏགས་ཡོད་པ་བདེ་གཤེགས་སྙིང་པོ་ཟེར་བཏགས་ཡོང་གི་རེད། དེ་ནི་ཁམས་རིགས་ད་དེ་འདྲ་བྱས་ནས་ང་རང་ཚོ་ད་དྭགས་པོ་ཐར་རྒྱན་འདྲ་པོ་ཅིག་གཟིགས་ཡོད་ན་དེ་ནང་ལ་དེ་མིང་དེ་འདྲ་མང་པོ་བཏགས་ཡོང་རེད། ད་གང་ལྟར་ང་རང་ཚོ་གི་དེ་ནས་སེམས་གསལ་ལ་རྟོག་པ་མེད་པའི་ངང་ལ་མཉམ་པར་བཞག་དགོས་ཀྱི་རེད། ད་ན་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་ནས་ད་ཚིག་གིས་ད་ང་ཚོ་དེ་བཤད་ཀྱི་ཡོད་རེད་དེ་གཙོ་བོ་དེ་སྒོམ་ཐུབ་དགོས་ཀྱི་རེད། དེ་ནས་དང་པོ་སེམས་ཁོ་རང་ངོ་མ་ཟིན། གསལ་བ་ཁོ་རང་ངོ་མ་ཟིན་ན་བཞག་བྱ་བཞག་བྱེད་ཡོད་མ་རེད། ག་བ་བཞག་དགོས་རེད། དངོས་གནས་བྱས་ན་བཞག་བྱ་བཞག་བྱེད་ཡོད་མ་རེད། མཐར་ཐུག་ལ། ད་རྫོགས་ཆེན་གྱི་སྐབས་སུ་འགྲོ་ན་སེམས་དང་རིག་པ་ཟེར་ནས་ཁ་ཁ་ཕྱེ་གི་ཡོད་རེད། ད་སེམས་དེ་མ་དག་པའི་སྐབས་སུ་ལ་ད་རྣམ་རྟོག་འདྲ་མིན་འཆར་བའི་སྐབས་སུ་ལ་སེམས་ཟེར་གི་ཡོད་རེད། དེ་ནས་རྣམ་རྟོག་འདྲ་མིན་དང་བྲལ་ཟེར་ན་མི་འདུག་གནས་ལུགས་ཀྱི་སྒང་ལ་སླེབས་ཡོང་དུས་སྒང་ལ་རིག་པ་ཟེར་གི་ཡོད་རེད། ད་ཕྱག་ཆེན་གྱི་སྐབས་སུ་ལ་སེམས་དང་ སེམས་གཉིས་ཟེར་ནས་ཤན་ཕྱེད་པ་དང་མ་ཕྱེད་པ་ཡོང་གི་ཡོད་རེད། སེམས་ཤན་ཕྱེད་པའི་སྐབས་སུ་ལ་དེ་ནས་ག་རེ་ཡོང་རེད་ཟེར། སེམས་ཉིད་གཅིག་པུ་ཀུན་གྱི་ས་བོན་ཏེ་ཟེར་ལབ་ནས། སེམས་ཉིད་ཟེར་མ་དག་པའི་སྐབས་སུ་ལ་དེ་ནས་སེམས་ཟེར་རྣམ་རྟོག་ཐམས་ཅད་དང་བྲལ་བ་དེ་ལ་ཉིད་ཟེར་ནས། སེམས་ཀྱི་གནས་ལུགས་དེ་ལ་ད་ཉིད་ཟེར་ལབ་དེ་འདྲའི་སྐབས་རེ་ཡོང་གི་ཡོད་རེད། ད་དེ་ཚོ་ཕྱག་ཆེན་ཉམས་ལེན་བྱེད་མྱོང་པ་དེ་ཚོ། ཕྱག་ཆེན་དཔེ་ཆ་ལ་མང་པོ་མཇལ་མྱོང་པ་དེ་ཚོ་ཡིན་ན་ཧ་གོ་གི་རེད། དེ་མ་ན་དེ་ནས་ཡང་སེམས་དང་སེམས་ཉིད་ཟེར་ག་རེ་ལབ་ཡིན་ནམ། སེམས་ཁོ་རང་ལབ་དགོས་ནམ་བསམ་ནས་གོ་མ་ཚུད་པ་ཡོང་གི་ཡོད་རེད། ད་ཉིད་དེ་ནི་གསལ་སྟོང་ཟུང་འཇུག་གི་ཡེ་ཤེས་དེ་ལ་བཤད་ཀྱི་ཡོད་རེད། སེམས་ཉིད་ཟེར་ཉིད་དེ། ད་དེ་འདྲ་གི་གནས་ལུགས་དེ་ཡག་པོ་བྱས་ན་ཧ་གོ་ནས་དེ་འདི་སྒང་ལ་མཉམ་པར་བཞག་པ། མཉམ་པར་བཞག་དུས་སྐབས་སུ་ལ་མ་བཅོས་པར་བཞག་ལྷོད་པར་བཞག་སོ་མར་བཞག་ལ། ད་ང་ཚོས་ཕྱག་ཆེན་བརྒྱུད་རིམ་འདོན་ཡོང་དུས་སྐབས་སུ་ལ་རྡོ་རྗེ་འཆང་དུ་མ་འདོན་དང་། དེ་ནས་ཡེངས་མེད་སྒོམ་གྱི་དངོས་གཞིར་སོང་བ་གང་ཤར་རྟོག་པའི་ངོ་བོ་སོ་མ་སྟེ། ངོ་བོ་སོ་མར་བཞག་ཟེར། རྣམ་རྟོག་ག་རེ་ཅིག་ཤར་ཡོང་ན་ཡང་ད་སོ་མ་ཟེར་དུས་གསར་པ་གསར་པ་འདྲ་བོ་ཅིག་དེ་ལ་བསྒྱུར་བཅོས་གང་ཡང་མ་བཏང་པ་བྱས་ནས་དེའི་ངོ་ལ་ཅེར་གྱིས་བལྟས་ནས་རང་བབ་ཏུ་བཞག་ཟེར་ལ་སླེབས་ཡོང་གི་ཡོད་རེད། ད་འདི་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་ཚིག་འདི་གི་དོན་དག་འདི་དེ་རེད། ད་དངོས་གནས་བྱས་ན་ཚིག་འདི་ཚོ་ལ་ཡང་རྒྱུན་རིང་པོ་ལ་སྒོམ་དགོས་རེད། དེ་དཔེ་སྤྱིར་བཏང་ཆོས་ཐམས་ཅད་ནང་ནས་ཟབ་པོ་རེད། ད་ན་དོན་དམ་བྱང་ཆུབ་སེམས་ཀྱི་སྐོར་དེ་དང་། དེ་ལྷག་པར་དུ་ད་ནི་བློ་སྦྱོང་གི་སྐབས་སུ་ལ་ཡང་ད་གདམས་ངག་ཟབ་ཤོས་འདྲ་པོ་དེ་དོན་དམ་བྱང་ཆུབ་སེམས་ཆགས་རེད། ན་ཚ་འདྲ་པོ་བྱས་ན་གཤག་བཅོས་བཏང་ཡས་ཀྱི་མི་ཤིན་དེ། གཤག་བཅོས་བཏང་ཡས་དེ་ད་དོན་དམ་བྱང་ཆུབ་སེམས་ཆགས་བསྡད་ཡོད་རེད། ན་ཚ་ཀེན་སར་ན་ཚ་ཡི་གཤག་བཅོས་བཏང་ཡས་དེ། ད་འདིའི་རྗེས་ལ་ད་སྒོམ་རྒྱབ་རྒྱབ་རྒྱབ་ནས་ད་དུས་ཚོད་དེ་རྫོགས་འགྲོ། ཡང་ལས་ཀ་ཐོན་ཡོང་དུས་ག་ལ་དེ་ནས་དེ་སྒོམ་ལས་ཡ་ཐང་ཟེར་ན་ཡང་མི་འདུག་ད་ཨིན་ཇིའི་པོསི་མེ་ཌི་ཊེ་ཤན་ལ་ད་ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ་ཟེར། ད་ཐུན་མཚམས་ལ་སླེབས་ཡོང་གི་རེད། ཐུན་དང་ཐུན་མཚམས། ཁ་ཆེ་མཉམ་བཞག་དང་རྗེས་ཐོབ། ཡང་རྗེས་ཐོབ་ཚིག་དེ་འདྲའི་བེད་སྤྱོད་ཀྱི་ཡོད་རེད། ད་ཐུན་མཚམས་སྒྱུ་མའི་སྐྱེས་བུ་བྱ་ཟེར་མཁན་དེ་དེ་ནས་ཐུན་མཚམས་ལ་ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་ཕྱིའི་ཡུལ་དེ་ཡང་བདེན་པར་གྲུབ་པ་ཡོད་མ་རེད། སྒྱུ་མ་དང་རྨི་ལམ་ལྟ་བུ་རེད། ད་དེ་འདྲའི་བསམ་བློ་བཏང་དགོས་ཀྱི་ཡོད་རེད། ད་ག་འདྲ་རེད་ཟེར་ན་ད་དབང་པོ་དྲུག་གི་སྤྱོད་ཡུལ་དུ་གྱུར་པ་ཟེར་ན་ད་མིག་རྣ་བ་སྣ་ལྕེ་ལུས་ཡིད་ལ་སོགས་པ་གང་སྣང་བ་ཐམས་ཅད་བདེན་པ་ཡོད་མ་རེད། སྒྱུ་མ་ནང་བཞིན་རེད། རྨི་ལམ་ནང་བཞིན་རེད། རྨི་ལམ་སྐབས་སུ་ལ་ང་ཚོ་ད་མར་ཉལ་དུས་དེ་སེམས་དེ་འཁྲུལ་འགྲོ་དུས་སྐབས་སུ་ལ་དེ་ནི་བདེ་སྡུག་གི་སྣང་བ་འདྲ་མི་འདྲ་འཆར་ཡོང་གི་རེད། ཚོར་བ་བདེ་བ་དང་སྡུག་བསྔལ་ཐམས་ཅད་ཡོད་རེད། ཡིན་ན་ཡང་གཉིད་སད་པའི་སྐབས་སུ་ལ་དེ་ནི་རང་བདེན་པར་མེད་པ། རང་བཞིན་གྱིས་མེད་པ། མ་གྲུབ་པ། རྫུན་མ་ཡིན་པ་ད་དེ་ཡོང་རེད། དངོས་གནས་བྱས་ན་དེ་ནི་ང་རང་ཚོའི་སྒོ་ལྔ་ཡིན་ན་ཡང་མི་འདུག་སྒོ་དྲུག་ཡིན་ན་ཡང་མི་འདུག་ད་དབང་པོ་དྲུག་གི་སྤྱོད་ཡུལ་དུ་གྱུར་པ་ཐམས་ཅད་བདེན་པར་གྲུབ་པ་ཡོད་མ་རེད། སྒྱུ་མ་དང་རྨི་ལམ་ནང་བཞིན་རེད་དེ། རྨི་ལམ་རང་བཞིན་ཡིན་པ་དེ་ཡིན་པར་མ་ཤེས་ནས་ད་ང་ཚོས་འདི་ལ་བདེན་པ་མེད་པ་ལ་བདེན་པར་བཟུང་ནས་ང་ཚོ་འཁྲུལ་པ་ལ་བརྟེན་ནས་ལས་བསགས། ལས་བསགས་པ་ལ་བརྟེན་ནས་དེ་ནི་འཁོར་བ་ལ་འཁྱམས་བསྡད་ཀྱི་ཡོད་རེད། ད་འདི་ནང་བཞིན་གྱི་ད་ལེགས་ཉེས་དང་ད་ཅིང་ད་དེ་བོད་ལ་དཔེ་བཞག་པ་ནང་བཞིན་གྱི་བཟང་ངན་ད་ག་རེ་ཡོད་ན་ཡང་སྒྱུ་མ་ལྟ་བུར་བདེན་པ་མ་གྲུབ་པ་མཛེས་པ་དང་མི་མཛེས་ད་ཡག་དང་སྡུག་ག་རེ་ཡིན་ན་ཡང་དེ་རང་བཞིན་གྱིས་མ་གྲུབ་པ་རེད་བསམ་ནས་ད་དེ་འདྲའི་ངང་ལ་ཟ་འཐུང་འགྲོ་ཉལ་ག་རེ་སྐབས་ལ་ཡིན་ན་ཡང་སྒྱུ་མ་རེད། ཐུན་མཚམས་སྒྱུ་མའི་སྐྱེས་བུ་བྱ། ད་རང་བཞིན་གྱིས་གྲུབ་པ་ཡོད་མ་རེད་བསམ་ནས་ད་དེ་འདྲའི་གི་བསམ་བློ་ངང་ལ་དེ་ནི་བྱ་བ་དེ་རྩོམ་དགོས་ཀྱི་རེད། སྤྱོད་ལམ་རྣམ་བཞི་དེ། ད་འདི་ཡང་དུས་དང་དུས་ལ་དྲན་དགོས་ཀྱི་འདུག་ཡང་སྐབས་རེ་དྲན་པ་བརྗེད་འགྲོ་གི་རེད། དེ་ནས་ཅིག་ཡང་ནས་ཡང་དུ་དྲན་ཤེས་བསྟེན་ནས་ད་འདིའི་སྒང་ལ་དྲན་པ་བསྟེན་ནས་ད་སྒོམ་ལ་ཆགས་འགྲོ་གི་རེད། དྲན་ཤེས་ཡོད་ན། ད་འདིའི་རྗེས་ལ་ད་ག་རེ་ག་རེ་སྒོམ་དགོས་ཀྱི་ཡོད་རེད་ཟེར་དུས་ག་ལ་དེ་ནས་ཡང་ཀུན་རྫོབ་བྱང་ཆུབ་ཀྱི་སེམས་ལ་ད་སྟོང་ཉིད་ནི་ད་ཡང་ཚུར་ལ་ད་ཡང་ཅིག་དམའ་པོ་ལ་སླེབས་ཡོང་རེད། དངོས་གནས་བྱས་ན་ད་གི་དེ་དཔེ་ཟབ་པོ་ཅིག་ལ་ད་ཡང་ཚུར་ལ་དེ་ནས་ཅིག་མཐོང་ཡས་ཡོད་པ་རིག་ཡས་ཡོད་པ་ཚོར་ཡས་ཡོད་པ་ད་མར་སླེབས་ཡོང་གི་རེད། ད་གི་མཐོང་ཡས་ཞེ་དྲག་མེད། རིག་ཡས་ཡོད་མ་རེད། ད་དེ་ང་ཚོའི་སེམས་འདྲ་པོ་ཅིག་ལ་དེ་འདྲའི་བསམ་བློ་བཏང་དེ་ན་སྒོམ་རྒྱབ་པ་ན་སེམས་དེ་ང་ཚོ་སུ་གཅིག་མཐོང་ཐུབ་ཀྱི་མི་འདུག་རིག་ཐུབ་ཀྱི་མི་འདུག་ད་དེའི་རྗེས་ལ་དེ་ནས་སྒྲ་འདྲ་པོ་བྱས་ན་ཡང་དེ་ལས་རགས་པ་རེད། ཚང་མ་ཐོས་ཐུབ་ཀྱི་འདུག་ད་དེ་ལས་རགས་པ་དེ་ནས་གཟུགས་དེ་ཚོ་ཡིན་ན་ཟེར་ན་སྙོབ་ཡས་འདུག་དེ་ནས་ཚོར་བ་བདེ་སྡུག་གི་སྤྲད་འདུག་ད་དེ་འདྲའི་བྱས་ནས་དེ་ནས་ད་ད་ནང་གི་ན་སྟོང་ཉིད་ནས་ད་ཚུར་ལ་ཕྱི་ལ་སླེབས་འོང་། ད་དངོས་གནས་བྱས་ན་ད་ནམ་རྒྱུན་ང་ཚོ་ཕྱི་ནས་ནང་ལ་ནང་ལ་འགྲོ་གི་ཡོད་རེད། དེ་ནས་ད་ད་ལྟ་སྐབས་སུ་ད་དེ་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ སྐྱེས་བུ་གསུམ་གྱི་རྣམ་གཞག་གི་ཉམས་ལེན་བྱས་ནས། ད་སྐྱེས་བུ་ཆུང་ངུ་དང་སྐྱེས་བུ་འབྲིང་གི་ལམ་དེ་གོང་དུ་འགྲོ་ཚར་དུས། གང་ཟག་བདག་མེད་དུ་རྟོགས་ཚར་དུས་སྐབས་སུ་ལ། དེ་ནས་རྟོགས་པའི་གཞིར་བཞག་བྱས་ནས་ད་དོན་དམ་བྱང་ཆུབ་སེམས་དེ་སྔོན་དུ་སོང་ཡིན་ས་རེད། དེ་འདྲ་དྲན་སོང་། ད་ཐེག་པ་ཆུང་ངུ་འདྲ་པོ་ཡིན་ན་ཡང་གང་ཟག་བདག་མེད་རྟོགས་ཚར་བ་རེད། དེ་ནས་རང་ཐེག་པ་འབྲིང་ལབ་ན་མི་འདུག་ད་རང་སངས་རྒྱས་ཀྱི་དུ་བྱས་ན། དེ་ནས་ཅིག་གང་ཟག་བདག་མེད་རྟོགས་པ་ཙམ་མ་ཅིག་ཆོས་ཀྱི་བདག་མེད་ཀྱང་ཆེས་རྟོགས་ཟེར་ཏེ། ད་སྟོང་ཉིད་དོན་དེ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ཤེས་ཀྱི་ཡོད་རེད། དེ་ནས་དེ་ཡིན་དུས་ད་དེ་ཚོ་ཆེད་དུ་བྱ་བའི་གདུལ་བྱ་ད་དེ་ཚོ་མཁྱེན་མཁྱེན་གར་བྱས་ནས། དེ་ནས་ཐེག་པ་ཆེན་པོ་སླེབས་དུས་གང་ལ་ད་ཤེས་མི་དགོས་པ་བྱས་ནས། ད་དེ་འདྲའི་སྟོང་ཉིད་དོན་ཤེས་བཞིན་དུ་ལ་དེ་ནས་སྟོང་ཉིད་དོན་དེ་སྔོན་ལ་སོང་ཡིན་ས་རེད། ད་ང་རང་གི་རྣམ་རྟོག་དེ་འདྲ་འདྲ་དྲན་སོང་། ད་ལྟ་ན་ཡང་ང་ཐེག་པ་ཟེར་ཁ་ནས་ཤོར། ཐེག་པ་མ་རེད། སྐྱེས་བུ་ཆུང་ངུ། སྐྱེས་བུ་འབྲིང་། སྐྱེས་བུ་ཆེན་པོ་ལབ་ན་ཡག་གི་ཡོད་ས་རེད་ཡང་། ད་དེ་ན་ད་སྐྱབས་རྗེ་རིན་པོ་ཆེ་གིས་དེ་ལ་ད་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ལ། དེ་ནས་ཀུན་རྫོབ་བྱང་ཆུབ་སེམས་སྒོམ་པ་ལ་སྦྱོར་བ། དངོས་གཞི། རྗེས་ཟེར་ནས་ད་གསུམ་བཞག་དགོས་པ་རེད་ལ། སྤྱིར་བཏང་གི་ད་ཀུན་རྫོབ་བྱང་ཆུབ་སེམས་དེ་རང་གི་སེམས་ཀྱི་རྣམ་རྟོག་གིས་དེ་ནས་ཕར་སྐྱེས་ནས་སྒོམ་འོང་དུས་ག་ལ་སུ་ཡིན་ན་སྒོམ་ཐུབ་པ་ཅིག་ཡོང་གི་ཡོད་རེད། དེ་ལས་སླ་པོ་རེད། དོན་དམ་བྱང་ཆུབ་སེམས་འདྲ་བོ་མ་རེད། ད་ད་ནི་རིན་པོ་ཆེ་དེ་ལ་སྦྱོར་བ་དེ་ལ་ག་རེ་བཞག་ཡོད་རེད་ཟེར་ན། དེ་ནི་ཀུན་སློང་ལ་ཕན་པའི་ཀུན་སློང་དང་གནོད་པའི་ཀུན་སློང་ཟེར་གཉིས་བཞག་ཡོད་རེད། ད་ང་ཚོ་ཚང་མ་ལ་དགོས་ཡ་འདི་ད་ཕན་པའི་ཀུན་སློང་འདི་དགོས་ཀྱི་ཡོད་རེད། རང་ཡིན་ན་རེད། གཞན་ཡིན་ན་རེད། སེམས་ཅན་ཐམས་ཅད་ལ་ཡང་དེ་ནི་བདེ་པོ་དགོས་ཀྱི་འདུག་སྐྱིད་པོ་དགོས་ཀྱི་འདུག་ཡག་པོ་དགོས་ཀྱི་འདུག་བཟང་པོ་དགོས་ཀྱི་འདུག་མ་ན་སྡུག་པོ་དགོས་ཀྱི་འདུག་མ་བདེ་བ་དགོས་ཀྱི་འདུག་མ་སྐྱིད་པ་དགོས་ཀྱི་འདུག་རྙོག་དྲ་དགོས་ཀྱི་འདུག་ཟེར་ཡོད་མ་རེད་ཚང་མ་ལ། ད་འདི་ཡིན་དུས་དེ་དང་པོ་དེ་ལ་ཕན་པའི་ཀུན་སློང་། རང་ལ་གང་ཕན་ན་ཡང་འདི་སེམས་ཅན་ཐམས་ཅད་ལ་ཕན་གྱི་ཡོད་རེད། གཞན་ལ་ཕན་གྱི་ཡོད་རེད། རང་ལ་གང་གནོད་ན་ཡང་གཞན་ལ་དེ་གནོད་ཀྱི་ཡོད་རེད། ཕན་གནོད་ཀྱི་རྩ་བ་དེ་གང་ལ་ཐུག་ན་བསམ་བློ་བཏང་སྟངས། ཀུན་ཟེར་དུས་ཐམས་ཅད་ལ། སློང་ཟེར་དུས་དེ་ན་དམིགས་བསལ་ཅིག་བསམ་བློ་བཏང་ཡོང་དུས་སྐབས་སུ་ལ་དེ་ནས་གཅིག་ལ་ཕན་བཏགས་ཡས་ཀྱི་བསམ་བློ་ཡོང་གི་རེད། གཅིག་ལ་གནོད་སྐྱེལ་ཡས་ཀྱི་བསམ་བློ་ཡོང་རེད། དེ་གནོད་སྐྱེལ་ཡས་ཀྱི་བསམ་བློ་དེ་གང་ཡིན་ན་ཉུང་རུ་བཏང་དགོས་རེད། ཕན་བཏགས་པའི་བསམ་བློ་དེ་ཡར་སྤེལ་དགོས་ཀྱི་ཡོད་རེད། ད་འདི་ཡིན་དུས་སྐབས་སུ་ལ་དེ་ནས་ཕན་པའི་ཀུན་སློང་དང་གནོད་པའི་ཀུན་སློང་གི་རྩ་བ་དེ་གང་ལ་ཐུག་ཡོད་རེད་ཟེར་ན། བདག་གཅེས་འཛིན་ཟེར་འདི་ལ་ཐུག་ཡོང་གི་ཡོད་རེད། ད་བདག་གཅེས་འཛིན་ཟེར་འདི་སྐྱབས་རྗེ་རིན་པོ་ཆེ་གིས་འདི་ནང་ལ་ག་རེ་གསུང་གི་ཡོད་རེད་ཟེར་དུས་ག་ལ། སྤྱིར་བཏང་བདག་གཅེས་འཛིན་ཁོ་རང་ཡང་སྡུག་པོ་མ་རེད། ང་རང་ཡག་པོ་ཅིག་དགོས་ཀྱི་འདུག་ང་རང་སྐྱིད་པོ་ཅིག་དགོས་ཀྱི་འདུག་ད་ང་རང་བདེ་པོ་ཅིག་དགོས་ཀྱི་འདུག་བསམ་བློ་དེ་ཨ་ནི་སྡུག་པོ་མ་རེད་ཟེར་ནས། དེ་ལ་བརྟེན་ནས་གཞན་ལ་གནོད་པ་སྐྱེལ་གྱི་རེད་ཟེར་ཏེ་འདི་སྡུག་པོ་རེད། ད་བདག་གཅེས་འཛིན་འདི་ལ་བརྟེན་ནས་ཁོ་རང་གི་ངོས་ནས་ཡིན་ན་ཡང་ཞེ་དྲག་སྡུག་པོ་གང་ཡང་མ་རེད་དེ། རང་ལ་ཡག་པོ་སྐྱིད་པོ་བདེ་པོ་དགའ་པོ་དགོས་པ་དེ་ག་རང་རེད། ཡིན་ན་ཡང་བདག་གཅེས་པར་འཛིན་པ་འཕེལ་ནས། བདག་གཅེས་པར་འཛིན་པ་དེ་ཆེ་རུ་འགྲོ་བའི་སྐབས་སུ་བདག་སྐྱིད་པོ་ཡོང་བའི་ཆེད་དུ་གཞན་གྱི་རྩ་ནས་ཁེ་བཟང་འདྲ་པོ། དེའི་ཆེད་དུ་ལ་དེ་སྐབས་སྐབས་ལ་བདག་གཅེས་འཛིན་དེ་ཤུགས་ཆེན་པོ་ལ་ཕྲག་དོག་གནོད་སེམས། ད་གང་ལྟར་འདི་ན་ག་རེ་གསུངས་ཟེར་ན། དེ་གོང་དུ་ཞུས་པ་ནང་བཞིན་རེད། བདག་གཅེས་འཛིན་དེ་ཡར་རྒྱས་ཡོང་དུས་སྐབས་སུ་ལ་དེ་ནས་ཕྲག་དོག་དང་འགྲན་སེམས་དང་གནོད་པ་དང་། ད་དེ་ཚང་མ་གཞན་ལ་དེ་ང་རང་སྐྱིད་པོ་དོན་དག་ལ་དེ་ཡོང་གི་རེད། ད་བདག་གཅེས་འཛིན་ཟེར་མཁན་དེ་བདག་དེ་ག་འདྲ་རེད་ཟེར་ན། ང་བསམ་མཁན་དེ་རེད། སེམས་ཅན་ཐམས་ཅད་ཀྱིས་ང་སྐྱིད་པོ་དགོས་ཀྱི་འདུག་ང་ཡག་པོ་དགོས་ཀྱི་འདུག་ང་བཟང་པོ་དགོས་ཀྱི་འདུག་ང་བདེ་བ་དགོས་ཀྱི་འདུག་ད་ང་འཕྲོད་བསྟེན་ཡག་པོ་དགོས་འདུག་ང་མིང་ཆེན་པོ་དགོས་འདུག་ང་སྐད་ད་སྙན་གྲགས་ཆེན་པོ་དགོས་ཀྱི་འདུག་ང་ཀུན་ལས་ཀྱང་མཆོག་ཏུ་གྱུར་པ་དགོས་ཀྱི་འདུག་བསམ་བློ་དེ་ཡོད་རེད། ང་ང་ང་ཟེར་ནས་འཛིན་པ་དེ་ཤུགས་ཆེན་པོ་ཅིག་ཡོད་རེད། ཡིན་ན་ད་ཁ་སང་གོང་དུ་ཞུས་པ་ནང་བཞིན་ང་ཟེར་མཁན་དེ་ག་བ་དུ་བརྟག་དཔྱད་བཏང་ན་རྙེད་ཡོད་མ་རེད། ད་ནི་ད་ང་སྐྱེ་དུས་སྐབས་སུ་ནས་ངས་ང་ཡི་མིང་འདྲ་པོ་ཅིག་ལ་ཡིན་ན་ཡང་ཕྲུ་གུ་དམ་ཆོས་ཟེར་ཡོད་མ་རེད་དེ། ཕྱིས་སུ་ད་མིང་ཅིག་བཏགས་ནས་ཕྲུ་གུ་དམ་ཆོས་མིང་བཏགས་ཡོང་དུས་སྒང་ལ། དངོས་གནས་བྱས་ན་ཕྲུ་གུ་དམ་ཆོས་ཟེར་མིང་འདི་མགོ་སྐྲ་དེ་རེད་དེ་ཡ། མགོ་རེད་དེ་ཡ། ད་གདོང་པ་རེད་དེ། དེ་འདྲའི་རེ་རེ་དང་ཕྲུ་གུ་དམ་ཆོས་ག་བ་འདུག་ཙང་རྙེད་ཡོད་མ་རེད། ད་ནང་ལོགས་ལ་འདུག་ཡ། ཕྱི་ལ་འདུག་དེ་འདྲ་བཏགས་ན་རྙེད་ཡོད་མ་རེད། དེ་ན་ང་ཕྲུ་གུ་དམ་ཆོས་ཡིན་ཙང་མིང་བཏགས་ཆོག་དེ་དེ་ང་རེད་བསམ་ནས་ཕྲུ་གུ་དམ་ཆོས་ལ་ཡག་པོ་ལབ་ན་ཕྲུ་གུ་དགའ་ཡས་འདྲ་པོ། སྡུག་པོ་ལབ་ན་སྐྱོ་ཡས་འདྲ་པོ། དེ་ནས་དེ་དེ་འདྲའི་བྱས་ནས་དེ་ནས་དེ་ལ་འཛིན་པ་ཞུགས་འགྲོ་གི་རེད། ད་ཁ་སང་སྔ་མ་ངས་དཔེ་ཅིག་བྱས་པ། ཅ་ལག་གསུམ་འདྲ་པོ་ཅིག་དཔེ་བཞག་ནས། དེ་ནས་ང་ཟེར་ནས་མིང་ལ་འཛིན་པ་ཞུགས། དེ་ནས་མི་གིས་ཡག་པོ་ལབ་ན་དགའ་བ། སྡུག་པོ་ལབ་ན་སྐྱོ་བ། ད་རང་ལ་ཡག་པོ་བྱས་ན་དེ་ལ་ཆགས་པ། རང་ལ་གནོད་སྐྱེལ་ཟེར་ན་དེ་ནས་དེ་ལ་སྡང་བ། ད་ཆགས་སྡང་གི་བློ་དེ་སྐྱེ་ཡོང་གི་ཡོད་རེད། ད་དེ་འདྲའི་བྱས་ནས་མིང་དེ་ཡང་དེ་ནས་ད་ག་སོ་གཟུགས་པོ་སྟེང་ལ་ཡོད་མ་རེད། ནང་ལ་ཡོད་མ་རེད། དེ་ནང་བཞིན་གྱི་ཡག་པོ་འདུག་ལ་ཚིག་གཉིས་ཡག་པོ་འདུག་ལ་གསུམ་དེ། དེ་ནས་མི་དེ་གིས་ལབ་དུས་སྒང་ལ་མི་དེ་གི་ཁོག་པ་ནང་ལ་འདུག་གམ། ད་མི་དེ་གི་ཁ་ནང་ལ་འདུག་གམ། དེའི་བར་ལ་དེ་ནས་ག་འདྲས་འདུག་དེ་ནས་མི་དེ་ཡག་པོ་འདུག་ལབ་དུས་ང་རང་ཡག་པོ་ག་འདྲས་ཆགས་འགྲོ་གི་འདུག་ད་དེ་འདྲའི་བརྟག་དཔྱད་མང་པོ་བཏང་ན་ སྒྲ་ཙམ་མ་ན་ཞེ་དྲག་རྙེད་ཡོད་མ་རེད། དེ་འདི་ཡང་ལམ་སང་ཡལ་འགྲོ་གི་རེད། སྡུག་པོ་འདུག་ལབ་དུས་སྒང་ལ་སྡུག་པོ་དེ་ཡང་མི་དེ་གིས་དེ་ནས་ལུས་ཕྱི་ནང་བར་གསུམ་ལ་ག་བ་ནས་ཡོང་གི་འདུག་དེ་ནས་ང་རང་ལ་སྡུག་པོ་འདུག་ལབ་དུས་སྒང་སྡུག་པོ་དེ་ག་འདྲ་ཆགས་འགྲོ་གི་འདུག་དེ་ཚིག་དེ་ལ་བརྟེན་ནས་ལམ་སང་ཡག་པོ་འདུག་ལབ་སྟེ་སེམས་པ་ཡང་སིང་སིང་འདྲ། ལུས་པོ་དེ་ཚོ་ཡང་པོ་འདྲ་པོ་ཅིག་ཚོར་བ་དེ་ཡོང་གི་རེད། སྡུག་པོ་འདུག་ལབ་དུས་སྒང་ལ་མགོ་ཡིན་ན་ཡང་ལྗིད་ཁོག་ཆེན་པོ་འདྲ་པོ། གཟུགས་པོ་ཡིན་ན་ལྗིད་ཁོག་ཆེན་པོ་འདྲ་པོ། དེ་ནས་སེམས་ཡིན་ན་ཡང་ཅིག་མར་མནན་བསྡད་པར་མ་སྐྱིད་པ་ཅིག་ཡོང་གི་རེད། དེ་ཚོར་བ་དེ་ཡོང་གི་ཡོད་རེད། དེ་ཡོང་ས་དེ་ག་ནས་ཡོང་གི་འདུག་དེ་འདྲའི་སྒྲ་དེ་ལ་བརྟེན་ནས་བརྟག་དཔྱད་མང་པོ་བཏང་ན་རྙེད་ཀྱི་མ་རེད་དེ། ད་ད་ལྟ་སྐབས་སུ་ལ་ང་ཚོ་ཀུན་རྫོབ་བྱང་ཆུབ་སེམས་སྒང་ལ་ད་དེ་ང་ཟེར་མཁན་དེ་ཡོད་པ་བྱས། ཁྱོད་ཟེར་མཁན་དེ་ཡོད་པ་བྱས། ད་དེ་ནས་ང་རང་ཉིད་བརྗེ་པོ་རྒྱབ་དགོས་ཀྱི་རེད། ད་ན་དོན་དམ་བྱང་ཆུབ་སེམས་སྐབས་ལ་བསམ་བློ་བཏང་ན་དེ་ང་ཟེར་མཁན་དེ་གྲུབ་པ་ཡོད་མ་རེད། མིང་ཟེར་མཁན་དེ་གྲུབ་པ་ཡོད་མ་རེད། ཐམས་ཅད་གྲུབ་པ་མེད་པ་སྟེང་ལ་དེ་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། ད་ད་ན་རིན་པོ་ཆེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་བདག་གཅེས་འཛིན་དེ་ཤུགས་ཆེན་པོ་ཡོད་པ་དབང་དེ་དེ་ནས་ང་ཚོ་ཕྲག་དོག་དང་འགྲན་སེམས་དང་ད་དེ་འདྲས་ཡོང་གི་ཡོད་རེད། དེ་འདི་བདག་གཅེས་འཛིན་ཟེར་ནས་སྐྱོན་དུ་བལྟ་དགོས་རེད་ལབ་ཀྱི་ཡོད་རེད། ད་གཞན་གཅེས་འཛིན་ཟེར་དེ་ཡོན་ཏན་དུ་བལྟ་དགོས་རེད། ད་ནི་ང་རང་རྩ་ཆེན་པོ་འཛིན་པ་ནང་བཞིན་ད་གཞན་ལ་རྩ་ཆེན་པོ། གཞན་སྐྱིད་པོ་དགོས་འདུག་བདེ་པོ་དགོས་འདུག་ཡག་པོ་དགོས་འདུག་བཟང་པོ་དགོས་འདུག་ད་དེ་འདྲའི་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད། ང་ཚོ་འདི་ད་བསམ་བློ་དེ་སླེབས་ཐུབ་ཀྱི་ཡོད་མ་རེད། ད་འདི་ན་བློ་སྦྱོང་ཟེར་ནས་གཙོ་བོ་ང་རང་ཚོ་བློ་སྦྱོང་ཞེས་པ་དེ་ག་རེ་ལ་བློ་སྦྱོང་གི་ཡོད་རེད་ཟེར་ན། བདག་གཅེས་པར་འཛིན་པ་དེ་ཤུགས་ཆུང་དུ་གཏོང་བའི་ཐབས་ཤེས་ལ་བློ་སྦྱོང་གི་ཡོད། དེ་ནས་དེའི་ཕྱིར་ན་བདག་གཅེས་འཛིན་དེ་སྤང་དགོས་ཀྱི་ཡོད་རེད། འགྲིག་གི་འདུག་དེ་འདྲ་ཞུས་ན། ད་བདག་གཅེས་འཛིན་དེ་ཤུགས་ཆུང་དུ་གཏོང་བ་དང་གཞན་གཅེས་འཛིན་དེ་ཤུགས་ཆེ་རུ་གཏོང་དགོས་རེད། ད་ཕན་སེམས་དེ་ཆེ་རུ་འགྲོ་དགོས་རེད། བདག་གཅེས་འཛིན་དེ་ཤུགས་ཆེ་རུ་བཏང་ན་དེ་ལ་བརྟེན་ནས་སྐབས་གཅིག་ལ་གནོད་སེམས་དེ་འཕེལ་རྒྱུ་གི་ཉེན་ཁ་ཡོད། ད་ང་རང་གི་བདག་གཅེས་པར་འཛིན་པ་དེ་ཤུགས་ཆེ་རུ་བཏང་ན་དེ་ནས་གཞན་ལ་གནོད་པའི་སེམས་དེ་དེ་ནས་ཤུགས་ཆེ་རུ་ཆེ་རུ་གྱུར་ནས་དེ་ནས་ཡང་ཕན་པ་ལས་ཀྱང་གནོད་པ་ཤུགས་ཆེ་ཡོང་གི་ཡོད་རེད། ད་རྒྱུ་མཚན་འདི་ཡིན་ཟེར་ན་ད་ལྟ་བློ་སྦྱོང་སྐབས་ལ་བདག་གཅེས་འཛིན་དེ་སྤང་བྱ་ཡིན། བདག་གཅེས་འཛིན་དེ་ཧ་ཅང་སྡུག་པོ་ཡིན་པ་ཞིག་ཤེས་དགོས་པར་འདུག་ད་བདག་གཅེས་འཛིན་ཧ་ཅང་སྡུག་པོ་ཡིན་པ་ཞིག་ཤེས་དགོས་པའི་ཚེ་ལ་དེ་གཉེན་པོ་དེ་ག་རེ་རེད་ཟེར་ན། དེ་གོང་དུ་ཞུས་པ་ན་དོན་དམ་བྱང་ཆུབ་ཀྱི་སེམས། ད་བདག་གཅེས་འཛིན་དེ་སྤོང་བའི་ཆེད་དུ་ལ་དང་པོ་དོན་དམ་བྱང་ཆུབ་སེམས་དེ་སྐྱེས་པ་ཡིན་ན། དེ་ནི་ཆོས་ཐམས་ཅད་རྨི་ལམ་ལྟ་བུ་རེད། ཚང་མ་སྙིང་པོ་མེད་པ་རེད། དེ་ནས་མ་སྐྱེས་རིག་པ་གཤིས་ལ་སྤྱད། གཉེན་པོ་ཉིད་ཀྱང་རང་སར་གྲོལ་ཟེར་དེ་གསུངས་པ་རེད། རང་བཞིན་གྱིས་སེམས་འདི་ཡང་དངོས་པོ་རགས་པ་ལྟ་བུ་མ་གྲུབ་པ། རང་བཞིན་སྙིང་པོ་མེད་པ་ངོ་བོ་སྟོང་པ་ཉིད་ཡིན་པ་ཞིག་ལ་བསམ། ད་བདག་གཅེས་འཛིན་དེ་ཡང་མར་ཆུང་དུ་འགྲོ་གི་ཡོད་རེད། བདག་གཅེས་འཛིན་དེ་མར་ཆུང་དུ་གཏོང་བའི་ཐབས་ལ་དོན་དམ་པའི་གནས་ལུགས་ཀྱི་སྟེང་ནས་བསམ་བློ་བཏང་། ད་ཚང་མ་སྙིང་པོ་མི་འདུག་སྟོང་པ་ཉིད་ཡིན་བསམ་བློ་ཡང་བཏང་དགོས་རེད་ཟེར། ད་གཉིས་པ་ཀུན་རྫོབ་བྱང་ཆུབ་སེམས་སྒོམ་པའི་སྐབས་ལ་ད་ངོ་བོ་སྟོང་པ་ཉིད་ཡིན་བསམ་བློ་བཏང་གི་མ་རེད། མ་བསམ། སྒྱུ་མ་ལྟ་བུ་ཡིན་ཡང་མ་བསམ། རྨི་ལམ་ལྟ་བུ་ཡིན་ཡང་མ་བསམ། ད་ལྟ་ང་རང་ཚོ་སེམས་གང་ཡིན་པ་དེ་དངོས་གནས་དངོས་པོ་གྲུབ་པ་ནང་བཞིན། བདག་དེ་ཡང་ཡོད་པ་ནང་བཞིན། དེ་བདག་གཅེས་པ་ཞིག་ཀྱང་ཡོད། གཞན་ཟེར་མཁན་ཅིག་ཡང་ཡོད་བསམ་ནས་ད་བསམ་བློ་དེ་འདྲ་ཞིག་བཏང་དགོས་རེད། ད་འདི་ནས་མར་ལ་ད་བྱང་ཆུབ་སེམས་དཔའི་སེམས་དེ་སྤེལ་བའི་ཕྱིར་ལ་བདག་གཞན་མཉམ་པ་སྒོམ་ཚུལ། བདག་གཞན་བརྗེ་བ་སྒོམ་ཚུལ་གཉིས་ཡོང་གི་ཡོད་རེད། ད་ཉམས་སུ་ལེན་པའི་སྐབས་སུ་ལ་འདི་ནི་བདག་གཞན་མཉམ་པ་དང་བརྗེ་བ་དེ་ཚོ་མན་ངག་དེ་རྒྱལ་སྲས་ཞི་བ་ལྷའི་ལུགས་ལ་དེ་ནི་དེ་བདག་གཞན་མཉམ་བརྗེ་སྒོམ་དགོས་རེད་ཟེར་ག་ཟེར་གོང་དུ་ཞུས་པ་ནང་བཞིན་ཏོག་ཙམ་གསང་བཞག་ཡོད་རེད། གསང་བའི་མན་ངག་སྤྱད་པར་བྱ་ཟེར་ལབ་ནས་དེ་ནི་སྔ་མ་རྒྱ་གར་ལ་ད་གསང་བའི་མན་ངག་དེ་གང་རེད་ཟེར་གཏོང་ལེན་གྱི་ཉམས་ལེན་དེ་གནང་གི་ཡོད་རེད་དེ། ཡིན་ན་སློབ་མ་ཐམས་ཅད་ལ་གསུང་གི་ཡོད་མ་རེད། བོད་ལ་ཡང་དེ་ནི་སློབ་མ་གཙོ་བོ་གཙོ་བོ་ལ་མ་ན་ཐམས་ཅད་ལ་གསུང་གི་ཡོད་མ་རེད། དཔེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདྲ་པོ་བྱས་ན་ཡང་བོད་ལ་ཕེབས། ད་སློབ་མ་མང་པོ་སྐྱོང་བ་རེད་དེ། བདག་གཞན་མཉམ་བརྗེ་གི་ཉམས་ལེན་དེ་གཙོ་བོ་སུ་ལ་གསུངས་པ་རེད་ཟེར་ན་འབྲོམ་སྟོན་རྒྱལ་བའི་འབྱུང་གནས་ལ་གསུངས་པ་རེད་བ། ད་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་ད་འདི་ཉམས་ལེན་འདི་གདམས་ངག་དེ་རྩ་ཆེ་ཆུང་ག་འདྲ་རེད་ཟེར་ལབ་དུས། ད་ཇོ་བོ་རྗེས་དཔེ་རྩ་ཆེན་པོ་རིན་ཐང་དང་བྲལ་བ་རེད་གསུངས་པ་རེད། ད་རིན་ཐང་དང་བྲལ་བ་དེ་འདྲའི་རྩ་ཆེན་པོ་ཅིག་ནི་སློབ་མ་ཐམས་ཅད་ལ་མ་གསུངས་ནས་ང་གཅིག་པུ་ལ་གནང་ཡས་དེ་གང་རེད་ཞུས་པ་རེད། ཨོ་སློབ་མ་ཐམས་ཅད་ལ་བཤད་ནས་ཕན་པ་མི་འདུག་ཉམས་ལེན་བྱེད་མཁན་མི་འདུག་ཉམས་ལེན་བྱེད་མཁན་མེད་ན་དེ་ནི་རིན་པོ་ཆེའི་རིན་ཐང་རྩ་ཆེན་པོ་དེ་དེ་ནི་དེ་ག་ཚོད་ཅིག་སུ་བྱུང་བྱུང་ལ་སྤྲད་བཞག་པ་ཡིན་ན་དེ་ནི་རིན་ཐང་མེད་པ་ཆགས་འགྲོ་གི་རེད། དེ་ནས་རིན་ཐང་ཤེས་ཀྱི་ཡོད་མ་རེད། དཀྱུས་མ་ཆགས་འགྲོ་གི་རེད། དེ་ནས་དེ་ལ་སྤྲད་དགོས་བསམ་གྱི་འདུག་ཡིན་ནའི་སྤྲད་ས་རག་མ་སོང་། ཁྱེད་རང་མ་གནང་། ད་རྒྱལ་སྲས་ཞི་བ་ལྷའི་སྤྱོད་འཇུག་ནང་ལ་ད་ག་འདྲའི་གསུངས་ཡོད་རེད་ཟེར་ན། དེ་ཚིག་དེ། གང་གིས་བདག་དང་གཞན་རྣམས་ནི། མྱུར་དུ་བསྐྱབ་པར་འདོད་པ་དེས། བདག་དང་གཞན་དུ་བརྗེ་བྱ་བ། གསང་བའི་དམ་པ་སྤྱད་པར་བྱ། ད་རང་གིས་གཞན་དག་ཅིག་ལ་མགྱོགས་པོ་མགྱོགས་པོ་རོགས་པོ་བྱེད་དགོས་བསམ་ན། བསྐྱབ་པར་དེ་འདྲའི་བསམ་བློ་ཡོད་ན། དེ་ནས་ང་རང་གི་བདེ་བ་དེ་གཞན་ལ་སྤྲད། གཞན་གྱི་སྡུག་བསྔལ་དེ་ཚུར་ལེན་དགོས་རེད། ཡིན་ན་ཡང་དེ་ནས་ང་དེ་འདྲ་བྱེད་ཀྱི་ཡོད་ད་ཟེར་ཁྲོམ་བསྒྲགས་བྱས་ཡོད་མ་རེད། ཧ་མ་གོ་བྱས་ནས། ཁྱེད་རང་གིས་ད་གྲོགས་པོ་འདྲ་པོ་བྱས་ན་ཡང་རེད། ཕ་མ་འདྲ་པོ་བྱས་ན་ཡང་རེད། དཔེར་ན་དཀའ་ལས་ཁག་པོ་ཆགས་བསྡད་ཀྱི་ཡོད་ན། དེ་ནས་དམིགས་པ་བྱས་ནས་ཁོ་རང་གི་སྡུག་བསྔལ་དེ་ཚུར་ང་རང་གིས་ལེན། ང་རང་གི་བདེ་བ་དེ་ཕར་སྤྲད་དགོས་དགོས་ཏེ། དེ་ནས་ཁྱེད་རང་ལ་ནུས་པ་དེ་ཙམ་མེད་ན། ཁོ་ལ་ཁྱེད་རང་སྡུག་བསྔལ་ང་ལེན་གྱི་ད། ང་བདེ་བ་ཁྱེད་ལ་སྤྲད་ཀྱི་ལབ་ན། ཁོ་གིས་ཁྱེད་རང་ཡིད་ཆེས་ཀྱི་མ་རེད། སྐྱག་རྫུན་བཤད་ཀྱི་འདུག་མགོ་སྐོར་བཏང་གི་འདུག་བསམ་སྲིད་ཀྱི་རེད། དེ་ཡིན་དུས་དེ་འདྲའི་ཉམས་ལེན་ཚོ་གསང་བ་བྱེད་དགོས་ཀྱི་རེད། རྒྱ་གར་ལ་གསང་བ་བྱེད་དགོས་པ་རེད། ད་འདི་ལ་ཡང་ཚིག་གཉིས་པ་ཡང་ག་རེ་གསུངས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཕྱིར། འཁོར་བ་ན་ཡང་བདེ་བ་མེད། ད་བདག་གི་བདེ་བ་གོང་དུ་ཞུས་པ་ནང་བཞིན་གཞན་ལ་སྤྲད། གཞན་གྱི་སྡུག་བསྔལ་དེ་ཚུར་ལེན། དེ་འདྲའི་ཡང་དག་བརྗེ་བར་མ་བྱས་ན། ཨ་ནི་སངས་རྒྱས་ཉིད་དུ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད། ད་སངས་རྒྱས་གོ་འཕང་ཐོབ་ཡས་ཀྱི་རྒྱུ་དེ་ད་ང་ཚོ་བདག་གཅེས་པར་འཛིན་པ་དེ་ཆུང་རུ་བཏང་ནས་གཞན་གཅེས་འཛིན་དེ་ད་གོང་དུ་སྤེལ་དགོས་ཀྱི་རེད་ཟེར། ད་ད་གིན་ནང་དེ་སྐད་ཆ་དེ་སླེབས་ཡོང་གི་ཡོད་རེད། ད་ང་ཚོ་ཕལ་ཆེར་དངུལ་ཆུ་ཐོགས་མེད་ཀྱིས་གསུངས་པའི་དེ་ནང་ཡིན་ཚོད། ད་ན་རྒྱལ་སྲས་ལག་ལེན་ནང་ལ། སྡུག་བསྔལ་མ་ལུས་བདག་བསྟོད་འདོད་ལས་བྱུང་། རྫོགས་པའི་སངས་རྒྱས་གཞན་ཕན་སེམས་ལས་འཁྲུངས། དེ་ཕྱིར་བདག་བདེ་གཞན་གྱི་སྡུག་བསྔལ་དག། ད་ཡང་དག་བརྗེ་བ་རྒྱལ་སྲས་ལག་ལེན་ཡིན་ཟེར་གསུངས་ནས། སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ག་རེ་ཟེར་ན། བདག་བདེ་བ་བྱུང་ན་བསམ་ནས། ད་བདག་གཅེས་འཛིན་ལ་བརྟེན་ནས་ཡོང་གི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་དེ་ག་རེ་བྱས་རེད་ཟེར་ན། དེ་ནས་བདག་གཅེས་འཛིན་དེ་སྐྱོན་དུ་མཐོང་ནས་གཞན་གཅེས་འཛིན་ཡོན་ཏན་ནས་གཞན་བདེ་བ་བྱུང་ན། གཞན་སྐྱིད་པོ་བྱུང་ན། གཞན་རྐྱང་རྐྱང་བསམ་བློ་བཏང་ནས་དེ་ནས་སངས་རྒྱས་གསུངས་པ་རེད། དེ་ཡིན་དུས་ང་རང་ཚོ་ཡང་སངས་རྒྱས་ནང་བཞིན་སངས་རྒྱས་དགོས་དགོས་ན། བདག་བདེ་བ་དེ་ད་གཞན་ལ་བྱིན། གཞན་སྡུག་བསྔལ་དེ་ཚུར་ལེན་ནས་བདག་གཞན་བརྗེ་བ་སྒོམ་དགོས་རེད། ད་དེ་ནང་བཞིན་འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར་ལབ་ཡོད་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། ད་འཇིག་རྟེན་ཁམས་ལ་བདེ་བ་ག་ཚོད་ཡོད་པ་དེ་དེ་གཞན་གྱི་ལ་ཕན་པ་དང་དེ་འདྲ་བྱས་ནས་རང་སྐྱིད་པ་གཞན་སྐྱིད་པ་ཐམས་ཅད་ཡོང་གི་ཡོད་རེད། ད་འཇིག་རྟེན་ཁམས་ལ་སྡུག་བསྔལ་དེ་ཚོ་ཚང་མ་དེ་གང་ལ་བརྟེན་བྱུང་ཟེར། བདག་གཅེས་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད། འཇིག་རྟེན་ཁམས་ཀྱི་བདེ་བ་ཐམས་ཅད་དེ་གང་ལ་བརྟེན་བྱུང་ཟེར། བྱང་ཆུབ་ཀྱི་སེམས་ལ་བརྟེན་ནས་བྱུང་གི་ཡོད་རེད། བྱམས་པ་དང་སྙིང་རྗེ་ལ་བརྟེན་ནས་བྱུང་གི་ཡོད་རེད། འཇིག་རྟེན་བདེ་བ་ཇི་སྙེད་དེ། གཞན་ཀུན་བདེ་ལས་བྱུང་ཟེར་ནས་འདི་གསུང་གི་ཡོད། ད་ང་རང་ཚོ་ཉམས་སུ་ལེན་པའི་སྐབས་སུ་ལ་ཀུན་རྫོབ་བྱང་ཆུབ་སེམས་དེ་སྒོམ་དགོས་ཀྱི་རེད། རིན་པོ་ཆེ་འདི་ནང་ལ་ད་ང་རང་ཚོ་ཕན་སེམས་དེ་སྤེལ་དགོས་པ། ད་སྤེལ་ན་ཕན་སེམས་ཆེན་པོ་ཞིག་ཡོད། ག་དུས་ཡིན་ན་ཡང་ཕན་བཏགས་པའི་བློ་དེ་དེ་ནི་ངམ་ངམ་ཤུགས་ཤུགས་ཀྱིས་སྐྱེ་ཐུབ་པ་ཡོང་གི་ཡོད་རེད། ད་ང་ཚོས་དངོས་གནས་བསམ་བློ་འདི་འདྲའི་བཏང་ན་གཞན་ལ་ཕན་པ་བྱེད་དགོས་འདུག་གནོད་སྐྱེལ་ཡ་ཡོད་མ་རེད་བསམ་བློ་དེ་ཡོད་པ་ཡིན་ན། དེ་ནས་སྲོག་བཅད་ཀྱི་མ་རེད། གཞན་ལ། ཁོ་གཞན་དུ་སྲོག་སྐྱབས་ཀྱི་རེད། ད་ནང་བཞིན་གྱི་གཞན་ལ་ཕན་པ་བྱེད་དགོས་འདུག་བསམ་ན་ངག་ནས་སྐྱག་རྫུན་བཤད་ཀྱི་མ་རེད། བདེན་པ་བཤད་ཀྱི་རེད། སྡིག་པ་མི་དགེ་བ་བསགས་ཀྱི་མ་རེད། དེ་ནས་གཞན་ལ་ཕན་བཏགས་པའི་བསམ་བློ་དེ་ཡོད་ན་སེམས་ཀྱིས་ཀྱང་གནོད་སེམས་འཆང་གི་མ་རེད། ཕན་སེམས་འཆང་གི་རེད། དེ་འདྲ་ད་དུས་དུས་ཅན་ཞུས་པ་ན། དེ་ནས་སྡིག་པ་མི་དགེ་བ་10་རང་བཞིན་གྱིས་སྤང་འགྲོ་གི་ཡོད་རེད། དགེ་བ་10་རང་བཞིན་གྱིས་འགྲུབ་ཡོང་གི་ཡོད་རེད། དེ་ལ་བརྟེན་ནས་ཅིག་སྐྱེས་བུ་ཆུང་ངུ་གི་ལམ་ད་ཟེར་ན་མི་འདུག་རང་བཞིན་གྱིས་དེ་ནས་ངམ་ངམ་ཤུགས་ཤུགས་ཀྱིས་ཡོང་གི་ཡོད་རེད། ད་དེ་ནས་ཡིན་དུས་ད་ལྟ་སྐྱབས་རྗེ་རིན་པོ་ཆེ་དེ་ནང་ལ་སྙིང་རྗེ་དེ་དཔེ་རྩ་ཆེན་པོ་གལ་ཆེན་པོ་རེད། ད་དཔལ་ལྡན་ཟླ་བ་གྲགས་པ་གིས་ད་དབུ་མ་འཇུག་པ་གསུངས་ཡོང་དུས་ག་ལ། ཐོག་མར་མཆོད་བརྗོད་དེ་དེ་ནས་སངས་རྒྱས་ལ་མཆོད་བརྗོད་བྱས་ཡོད་མ་རེད། བྱང་ཆུབ་སེམས་དཔའ་ལ་མཆོད་བརྗོད་བྱས་ཡོད་མ་རེད། བླ་མ་ལ་མཆོད་པར་བརྗོད་ཡོད་མ་རེད། སྙིང་རྗེ་ལ་མཆོད་པར་བརྗོད་རེད། གང་བྱས་ནས་ཟེར་ན་སྙིང་རྗེ་དེ་དཔེ་གལ་ཆེན་པོ་ཡིན་པ། རྩ་ཆེན་པོ་ཡིན་པའི་རྒྱུ་མཚན་གྱིས། ད་མཆོད་བརྗོད་ཀྱི་ཚིག་དེ་ག་འདྲ་ཡོད་ཟེར་ན། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས་ཤིང་། སྙིང་རྗེའི་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་རྒྱལ་སྲས་རྣམས་ཀྱི་རྒྱུ། ཟེར། ད་ཉན་ཐོས་དགྲ་བཅོམ་པ་དང་རང་སངས་རྒྱས་དེ་ཚོ་སུ་ལས་སྐྱེས་པ་རེད་ཟེར་ན། ད་སངས་རྒྱས་ཀྱིས་ཆོས་གསུངས། ད་དགྲ་བཅོམ་པ་ཡིན་ན་དེ་ཐོས་ནས་དེ་ཉམས་ལེན་བྱས་ནས་དེ་ནས་སངས་རྒྱས་གསུང་ལ་སྐྱེས་པ་རེད། དེ་རང་སངས་རྒྱས་ཡིན་ན་ཡང་སྐྱེ་བ་སྔོན་མ་དེ་ཚོ་ལ་དེ་ནས་སངས་རྒྱས་གསུང་ལ་ཐོས། དེ་ནས་སྐྱེ་བ་དེའི་སྟེང་ལ་དེ་ནས་དུར་ཁྲོད་ལ་སོགས་པ་ལ་ཕེབས་ནས་དེ་རྟེན་འབྲེལ་12་བསྒོམས་ནས་སྐྱེ་བ་སྔ་མ་གི་བག་ཆགས་དེ་ཚོ་དྲན་ནས་དེ་འདྲ་བྱས་ནས་དེ་ནས་ དགྲ་བཅོམ་པའི་ཉན་རང་ད་རང་རྒྱལ་དགྲ་བཅོམ་པའི་གོ་འཕང་ཐོབ་ཟེར་ན་མི་འདུག་སངས་རྒྱས་གོ་འཕང་ཐོབ་ཟེར་ན་མི་འདུག་ཁོ་རང་གི་དེ་ཚོ་གང་ཞི་བའི་གོ་འཕང་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། ཐུབ་པའི་དབང་པོ་གསུང་ལ་བརྟེན་ནས་སྐྱེས་པ་རེད། ཨ་ནི་སངས་རྒྱས་དེ་ག་ནས་འཁྲུངས་པ་རེད། བྱང་ཆུབ་སེམས་དཔའ་ལ་འཁྲུངས། ཙང་སངས་ག་དུས་རྒྱས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་གི་ནི་ས་བཅུ་རྒྱུན་མཐའ་ལ་གནས་དུས་སྐབས་སུ་ལ་སངས་རྒྱས་ཀྱི་ཡོད་རེད་བ། དེ་མིན་ན་སངས་རྒྱས་ཀྱི་ཡོད་མ་རེད། སངས་རྒྱས་ཀྱི་རྒྱུ་དེ་དེ་ནི་བྱང་ཆུབ་སེམས་དཔའ་ས་བཅུ་པ་ནི་དེ་ནང་ནས་རྒྱུན་མཐའ་ལ་གནས་དུས་ཐ་མ་དེ་ལ་དེ་ནི་སྐད་ཅིག་ཐ་མ་དེ་ལ་སངས་རྒྱས་འགྲོ་དུས་སངས་རྒྱས་དེ་བྱང་ཆུབ་སེམས་དཔའ་ལ་འཁྲུངས་པ་རེད། ན་བྱང་ཆུབ་སེམས་དཔའ་སྐྱེའི་རྒྱུ་དེ་གང་རེད་ལབ་དུས་སྒང་ལ། དེ་ནི་བྱང་ཆུབ་སེམས། བྱང་ཆུབ་སེམས་ཀྱི་རྒྱུ་དེ་གང་ཟེར་ན་སྙིང་རྗེ་དང་བྱམས་པའི་བློ་རེད། དེ་ཡིན་དུས་སྙིང་རྗེ་དང་བྱམས་པའི་བློ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་དེ་གསུངས་པ་རེད། ད་དེ་ཡིན་དུས་རིན་པོ་ཆེ་གིས་འདི་ལ་ག་རེ་གསུངས་སོང་། སྙིང་རྗེ་འདི་ལ་ཡང་སྤྱིར་བཏང་གི་སྙིང་རྗེ་དཀྱུས་མ་གཅིག་དང་སྙིང་རྗེ་ཁྱད་པར་བ་གཅིག་གཉིས་ཡོད། ད་སྙིང་རྗེ་ཁྱད་པར་ཅན་ཟེར་ནས་བྱང་ཆུབ་སེམས་དེ་རེད། ད་བྱང་ཆུབ་ཀྱི་སེམས་དེ་སྤྱིར་བཏང་སེམས་ཅན་ཐམས་ཅད་ལ་སྙིང་རྗེ་ཡོད་པ། ལྷག་པར་དུ་སེམས་ཅན་སྡུག་བསྔལ་ཅན་ལ་སྙིང་རྗེ་ཡོད་པ། དེ་བཞིན་དུ་སེམས་ཅན་བདེ་བ་ཅན་ཡིན་ན་ཡང་གནས་སྐབས་བདེ་བ་ཡོད་ཀྱང་གནས་སྐབས་ལ་སྡུག་བསྔལ་མྱོང་བའི་དུས་སྐབས་ཡོང་གི་ཡོད་རེད། དེའི་ཆེད་དུ་སུ་ལ་ཡིན་ན་ཡང་སྙིང་རྗེ་སྐྱེ་བའི་ཡུལ་ཞིག་ད་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྐྱེ་བ་རེད། བདེ་བ་འདོད་མཁན་སེམས་ཅན་ལ་ཡང་སྙིང་རྗེ་སྐྱེ་བ་རེད། སྡུག་བསྔལ་འདོད་མཁན་སེམས་ཅན་ལ་ཡང་སྙིང་རྗེ་སྐྱེ་བ་རེད། ད་ང་རང་ཚོ་སྙིང་རྗེ་ཡིན་ན་ཅིག་སྙིང་རྗེ། ད་ག་ད་ན་འདི་ལ་སྤྱིར་བཏང་གི་སྙིང་རྗེ་ཟེར་དེ་ནི་སྙིང་རྗེ་ཁྱད་པར་ཅན་ཆགས་ཞེན་གྱི་སྙིང་རྗེ་དེ། སོ་སོ་དགའ་ས་ཉེ་ས་ལ་སྡུག་པོ་བྱུང་ན་ད་འགྲིག་མ་སོང་། དེ་ལ་རོགས་པ་བྱེད་དགོས་སུ་འདོད་ཆགས་ཀྱི་དབང་གིས་ད་ཅི་དེ་ང་ཚོ་ཚང་མ་ལ་ཡོད་ར། སེམས་ཅན་ཐམས་ཅད་ལ་དེ་རང་བཞིན་གྱིས་ཡོད་རེད། བྱང་ཆུབ་སེམས་ཀྱི་སྙིང་རྗེ་དེ་མེད་མ་ན། ད་སྤྱིར་བཏང་གི་ང་ཚོ་གང་ཟེར་ན། སྙིང་རྗེ་དེ་སྒོམ་གྱི་སྐབས་སུ་ལ་ད་ག་འདྲ་བྱེད་དགོས་རེད་ཟེར་དུས་དུས་ཤིག་ཞུ་ཡིན། དེ་མཚམས་བཞག་ཡིན། ད་སྙིང་རྗེ་དེ་སྒོམ་གྱི་སྐབས་སུ་ལ་སུ་ལ་སྒོམ་དགོས་རེད་ཟེར་ན། ད་ལྟ་དཔེ་ཆ་མང་ཆེ་ནང་ལ་སོ་སོ་གི་ཨ་མ་དེ་མདུན་ལ་བསྟན་ནས་ད་ཨ་མ་དེ་ལ་དམིགས་དགོས་རེད་ཟེར་ལབ་ཀྱི་ཡོད་རེད། ཡང་ཁ་ཤས་ཀྱིས་ད་ཨ་མ་སྒོམ་མ་ཐུབ་པ་ཡིན་ན་སོ་སོ་ཕ་མ་དགེ་རྒན་གྲོགས་པོ་གྲོགས་མོ་ག་རེ་ཡོད་ན་སོ་སོ་ལ་སུ་རིན་ཐང་ཆེ་བ་རྩ་ཆེ་བ་དེ་ད་སོ་སོའི་མདུན་ལ་སྒོམ་དགོས་རེད། ད་ཕ་མ་སྒོམ་ཡས་དེ་ག་རེ་རེད་ཟེར་ན། དཔེ་ཆ་ནང་ན་ཨ་མ་ཟེར་མཁན་དེ་དེ་ནས་ཟླ་བ་9་ད་ཨ་མའི་ཁོག་པ་ནང་ལ་སྐྱེལ། དེ་ག་ལ་ཡང་ཨ་མ་དེ་སྤུ་གུ་དེ་བདེ་བ་ཅིག་ཐོབ་དགོས་ཀྱི་འདུག་སྤུ་གུ་དེ་སྡུག་བསྔལ་བྱུང་ན་འགྲིག་གི་མ་རེད་བསམ་ནས། དེ་ནས་ཁ་ལག་ལ་ཡིན་ན་ཡང་གཟབ་གཟབ་བྱས་ཟ། ཚ་པོ་ཚ་པོ་དེ་ཚོ་མ་ཟ། གྲང་མོ་གྲང་མོ་དེ་ཚོ་མ་འཐུང་། དེ་ནས་ཅིག་གོམ་པ་སྤོ་དུས་ག་ལ་མཆོང་རྒྱུག་དེ་ནས་དེ་ཚོ་མ་བྱས་པས་བག་ཡོད་པ་བྱས་ནས་འགྲོ་ཡས་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་རེད་ཟེར་ན། ད་སྤུ་གུ་དེ་ལ་སྡུག་བསྔལ་མྱོང་གི་རེད་བསམ་ནས་བསམ་རྒྱུ་སྤུ་གུ། དྲན་རྒྱུ་སྤུ་གུ། ད་དེ་འདྲའི་བྱས་ནས་ཨ་མ་གི་བརྩེ་བའི་གི་དབང་གིས་དེ་ནས་ང་རང་ཚོ་མི་ཡུལ་འདི་ལ་སྐྱེས་ཐུབ་པ་རེད། ད་ཨ་མ་གི་དེ་ནས་བྱམས་པ་གིས་ད་དེ་འདྲ་ལ་བརྟེན་ནས་དེ་ནས་ཅིག་ཟླ་བ་9་ལ་ཁོག་པ་ནང་ལ་ཡིན་ན་རེད། ད་མ་སྐྱེས་ཚར་དུས་སྒང་ལ་ཡང་དེ་ནས་བདག་མེད་ཅེས་མ་གཡུག་པ་བྱས་ནས་དེ་ནས་ཡ་ཅིག་བཀྱག་དེ་ནས་བྱམས་པོས་རེད། བྱམས་པོ་གིས་ཕྱིན་ན་ཨེ་དྲག་དེ་ནས་ཅིག་ཁ་ལག་སྤྲད་ན་ཡང་རེད། ད་ག་རེ་ན་སྲོག་སྐྱོབ་ཡས་ཀྱི་ཐབས་ཤེས་འབའ་ཞིག་གནང་ཡོད་རེད་ང་རང་ཚོ། ད་འདི་འདྲའི་གི་ཕ་མ་དེ་གིས་ད་ག་རེ་ཟེར་ར། བྱམས་པའི་མིག་གིས་ལྟ། བརྩེ་བའི་ད་སེམས་ཀྱིས་འཛིན་ཟེར་དེ་དཔེ་ཆ་ནང་ལ་དེ་འདྲ་ཡོད་རེད། གནོད་པ་ལ་ད་གནོད་པ་ཐམས་ཅད་ལས་སྐྱབས་ད་དེ་འདྲ་བྱེད་ཀྱི་ཡོད་རེད། དེ་ནི་སོ་སོ་ཨ་མ་དེ་ད་སོ་སོ་ཨ་མ་དེ་སོ་སོ་ཧ་གོ་གོ་ར་ག་འདྲ་ག་འདྲ་བྱེད་པ་དེ། དེ་ནང་བཞིན་ད་ན་སེམས་ཅན་ཐམས་ཅད་དེ་ནི་ཕ་མ་བྱས་ཡོད་རེད། སེམས་ཐམས་ཅད་ངེད་ཀྱི་ཕ་མ་ཡིན། ད་ང་ལ་སྐྱིད་པོ་ཡོང་ཡ་ཆེད་དུ་ང་སློབ་སྦྱོང་བྱེད་ཡ་ལ་ཡིན་ན་ཡང་ཨ་མ་དེ་ལ་པེ་ཤག་མེད་ན་བུ་ལོན་སེལ་གྱི་རེད། གཡར་གྱི་རེད། ཁ་ལ་ཟ་རྒྱུ་མེད་ན་གཡར་གྱི་རེད། དེའི་དོན་དུ་ལས་ཀ་བྱེད་ཀྱི་རེད། དཀའ་ལས་རྒྱབ་ཀྱི་རེད། དེའི་ཆེད་དུ་ལ་སྐྱག་རྫུན་བཤད་དགོས་ཐུག་གི་རེད། དེའི་ཆེད་དུ་ལ་མཚམས་མཚམས་སྲོག་བཅད་དགོས་ཐུག་གི་རེད། ད་སྡིག་པ་མི་དགེ་བ་མང་པོ་བསགས་ཡོང་བ། སྡིག་པ་མི་དགེ་བ་བསགས་པ་ལ་བརྟེན་ནས་སྤུ་གུའི་དོན་དུ་ལ་ཨ་མ་དེ་སྡིག་པ་མི་དགེ་བ་མང་པོ་བསགས་པ་ལ་བརྟེན་ནས་མཐའ་མ་སྡིག་པ་དེ་སུ་འཁྱེར་བ་རེད་ཟེར་ན་ཨ་མ་མོ་རང་འཁྱེར་དགོས་རེད། ག་པར་སྐྱེ་ཡོང་བ་རེད་ཟེར་ན་ངན་སོང་གནས་སུ་སྐྱེ་འགྲོ་བ་རེད། ད་དེ་འདྲ་ངན་སོང་གནས་སུ་སྐྱེ་དགོས་པ་དེ་སུ་ཡིས་བྱས་པ་རེད་ཟེར་ན་ང་ཡིས་བྱས་པ་རེད། ད་ང་གིས་བྱས་པ་ལ་བརྟེན་ནས་ཨ་མ་དེ་ངན་སོང་གནས་སུ་སྐྱེས་འདུག་སྡུག་བསྔལ་མྱོང་འདུག་སྙིང་རྗེ། ད་ད་ལན་ང་མི་ལུས་ད་ཅིག་ཆོས་དང་མཇལ། ཆོས་དེ་དེ་ཚོ་ཧ་གོ་དུས་སྐབས་སུ་ལ་ད་ང་ཨ་མ་དེ་ལ་སྐྱབས་ཀྱི་ཡིན། ད་ང་རང་ཨ་མ་བརྩེ་མེད་པ་ད་ངན་སོང་གནས་སུ་ལ་གནས་བསྡད་པའི་སེམས་ཅན་ཐམས་ཅད་ང་རང་གི་ཨ་མ་ཡིན། ད་ང་རང་གི་གྲོགས་པོ་གྲོགས་མོ་ཡིན། དེ་ཚོ་སྡུག་བསྔལ་མནར་ན་འགྲིག་གི་མི་འདུག་དེ་སྡུག་བསྔལ་ལས་ཐར་ཐབས་དེ་ག་འདྲ་བྱེད་དགོས་ཀྱི་འདུག་ད་དེ་སྡུག་བསྔལ་ལས་ཐར་ཐབས་དེ་ང་རང་གིས་ད་ལྟ་བྱེད་ཀྱི་ཡིན། ང་ལ་ནུས་པ་གང་ཡོད་ཁོང་ཚོ་ལ་སྐྱབས་ཡས་ཀྱི་སྐྱབས་ཐུབ་པ་བྱེད་ཀྱི་ཡིན་ཟེར་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད། ད་མི་ཙམ་མ་རེད། ནེ་ཤ་ནལ་ཇོ་གྷ་ར་ཕི་གི་ལྟད་མོ་འདྲ་པོ་བལྟས་ན་ཡང་སེམས་ཅན་དེ་ཚོ་ཨ་མ་དེ་ཚོ་ཕྲུ་གུ་ཆེད་དུ་རང་སྲོག་བཏང་མཁན་མང་པོ་འདུག་ ད་ཁ་ཤས་སྤུ་གུ་ཡོད་ས་ལ་དགྲ་ཡོང་དུས་གང་ཨ་མ་བྲོས་བྲོས་ནས་ཨ་མ་དེ་རང་སྲོག་བཏང་བཞག་དང་སྤུ་གུ་མ་ཤི་ཐབས་ཤེས་དེ་འདྲ་བྱེད་ཀྱི་འདུག་ད་འདི་ཚོ་ད་ཁྱེད་རྣམ་པ་ཞེ་དྲག་མཁྱེན་གྱི་ཡོད་རྒྱུ་རེད། ད་འདི་བློ་སྦྱོང་དེ་འདི་ལ་མཚམས་བཞག་ནས་དེ་ནས་ཁ་སང་གོ་སྒྲིག་ཚོགས་པ་གིས་དེ་ནས་སྐྱབས་འགྲོ་དེ་བསྡུས་བསྡུས་ཅིག་ཞུས་ན་ཡག་པོ་འདུག་ཟེར་དེ་འདྲ་གསུངས་སོང་། ད་ནང་པ་སངས་རྒྱས་པའི་ཆགས་དང་མ་ཆགས་དེ་རྩ་བ་གང་ལ་ཐུག་ཡོད་རེད་ཟེར་ན། ནང་པ་ཡིན་ལབ་ཡས་ཀྱི་གཞི་འདྲ་པོ་དང་ཁང་པ་འདྲ་པོ་ན་རྨང་གཞི་ས་ཆ་འདྲ་པོ་དེ་ག་ལ་ཐུག་ཡོད་རེད་ཟེར་ན་སྐྱབས་འགྲོ་ལ་ཐུག་ཡོད་རེད། ད་སྐྱབས་འགྲོ་མེད་ན་ནང་པ་ཆགས་ཀྱི་ཡོད་མ་རེད། སྐྱབས་འགྲོ་ཡོད་ན་ད་ནང་པ་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐྱབས་འགྲོ་དེ་དཔེ་གལ་ཆེན་པོ་རེད། ཕྱི་པ་ནང་པ་སྐྱབས་འགྲོ་ཁྱད་ཟེར་ལབ་ཀྱི་ཡོད་རེད། ད་ཕྱི་པ་ནང་པ་ཟེར་ཕྱི་ལབ་དུས་གང་ལ་ཁང་པ་འདྲ་པོ་ཅིག་ན་ཡང་རེད། སྒོ་འདྲ་པོ་ཅིག་ན་ཡང་རེད། རྒྱལ་ཁབ་འདྲ་པོ་ཅིག་ན་ཕྱི་ལོགས་ལ་དེ་ལ་བཞག་གི་ཡོད་རེད། ནང་ཟེར་དུས་གང་ལ་དེ་སྒོ་ནང་ལ་སླེབས་པ། རྒྱལ་ཁབ་ཀྱི་ནང་ལོགས་ལ་སླེབས་པ་དེ་ལ་གོ་གི་ཡོད་རེད། དེ་ཕྱི་པ་ནང་པ་དེ་དེ་ནས་ས་མཚམས་དེ་ག་བ་རེད་ཟེར་ན་སྐྱབས་འགྲོ་རེད་ཟེར་ལབ་ཀྱི་ཡོད་རེད། ད་སྤྱིར་བཏང་གི་ནི་སྐྱབས་འགྲོ་ཟེར་ཚིག་གཉིས་ཡོད་རེད། སྐྱབས་ཟེར་མཁན་དེ་དེ་ནི་ང་རང་ཚོ་ལ་སྲུང་བ། དཔེར་ན་སྤུ་གུ་འདྲ་པོ་ཅིག་ཡིན་ན་ཡང་དེ་ནས་ཅིག་ཕ་མ་དེ་ལ་འཁྲིས་ལ་འགྲོ་ན་དེ་ནས་སེམས་ལྷོད་ཤིག་ཤིག་ཡོང་གི་རེད། དེ་ནས་གང་ཟེར་ན་ཕ་མ་གིས་ང་ལ་ཡག་པོ་བྱེད་ཀྱི་རེད། སྡུག་བསྔལ་སྤྲད་ཀྱི་མ་རེད། ད་སྡུག་པོ་བྱེད་ཀྱི་མ་རེད་བསམ་ནས་བློ་བདེ་པོ་ཡོད་རེད། ད་ང་རང་ཚོ་སྐྱབས་སུ་འགྲོ་དགོས་ཡུལ་དེ་ག་རེ་ཟེར་ན། ཡུལ་དཀོན་མཆོག་གསུམ་དེ་ལ་སྐྱབས་སུ་འགྲོ་བ་ཡིན་ན་ང་རང་ཚོ་ཕྱི་མ་ངན་སོང་གི་གནས་སུ་ལྷུང་གི་མ་རེད་བསམ་ནས་དེ་ཁོ་ཚོས་སྐྱབས་ཀྱི་རེད་ཟེར་ན་སྐྱབས། འགྲོ་ཟེར་ན་རང་གི་དེའི་དོན་དུ་ལ་འགྲོ་བ་དེ་ལ་བརྟེན་པ། ད་དེ་ཡིན་དུས་སྐབས་སུ་ལ་དེ་ནས་ང་ཚོ་སྐྱབས་སུ་འགྲོ་ས་ཡུལ་འདྲ་པོ་དེ་སངས་རྒྱས་ཆོས་དང་དགེ་འདུན་གསུམ་ལ་གོ་བ་རེད། དེ་སངས་རྒྱས་དེ་སྒྲིབ་པ་གཉིས་སྤངས། དེ་ནས་ཡོན་ཏན་གཉིས་མངོན་དུ་རྫོགས་པ་ཅིག་ལ་བཞག་གི་ཡོད་རེད། ཇི་ལྟ་བ་དང་ཇི་སྙེད་པ་མཁྱེན་པའི་ཡེ་ཤེས་ཟེར་ན་མི་འདུག་དེ་ནས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་བག་ཆགས་སྒྲིབ་པ་ཐམས་ཅད་སྤང་ཡ་ཐམས་ཅད་སྤངས་ཚར་བ། རྫོགས་ཡ་ཐམས་ཅད་རྫོགས་ཚར་བ་དེ་ལ་སངས་རྒྱས་ཟེར་གྱི་ཡོད་རེད། ལས་སླ་པོ་ཅིག་ཞུས་པ་ན། དེ་ནས་ཆོས་ཟེར་མཁན་དེ་དེ་ནས་སངས་རྒྱས་ཀྱིས་མར་གསུངས་བཞག་པའི་ལུང་དང་རྟོགས་པའི་ཆོས་དེ་ལ་ཆོས་ཟེར་གྱི་ཡོད་རེད། ད་དུས་མཐུན་མ་ན་རྒྱས་པ་ཞུ་གི་ཡོད་མ་རེད། དེ་ནས་དགེ་འདུན་ཟེར་མཁན་དེ་ཆོས་ཉམས་ལེན་བྱེད་མཁན་གྱི་ཚོགས་པ་དེ་ལ་དགེ་འདུན་ཟེར་གྱི་ཡོད་རེད། སྐྱབས་འགྲོ་སྡོམ་པ་དེ་ལམ་ཐམས་ཅད་ཀྱི་རྨང་གཞི་ཆགས་བསྡད་ཡོད་རེད། དེ་ཆོས་ཉམས་ལེན་ཐམས་ཅད་ཀྱི་རྨང་གཞི་ཆགས་བསྡད་ཡོད་རེད། དེ་རྨང་གཞི་བརྟན་པོ་མེད་ན་ནི་ཁང་པ་བརྟན་པོ་མེད་པ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནས་ཅིག་སྐྱབས་འགྲོ་སྡོམ་པ་ཞུས་མེད་པ་ཡིན་ན་ཁྱེད་རང་མདོ་རྒྱུད་མང་པོ་ཀློག་ནས་མཁས་པ་ཡིན་ན་ཡང་ནང་པ་མ་རེད་ཟེར་ནས་དཔེ་ཆ་ནང་ནས་དེ་འདྲ་མང་པོ་གསུངས་ཡོང་གི་ཡོད་རེད། ད་འདི་ཡིན་དུས་ཨ་ནི་ཅིག་སྐྱབས་འགྲོ་སྡོམ་པ་ཞུས་མེད་པ་ཡིན་ན་ད་ནང་པ་མཚན་ལྡན་བྱས་ལ་དང་པོ་འགོ་སྐྱབས་འགྲོ་ནས་བཙུགས་དགོས་དུས་སྐབས་སུ་ལ་དེ་ནས་སྐྱབས་འགྲོ་སྡོམ་པ་ཞུ་དགོས་རེད། དེ་སྐྱབས་འགྲོ་སྡོམ་པ་ཞུས་ནས་ཉམས་ལེན་བྱས་ན་དེ་རྨང་གཞི་བརྟན་པོ་ཆགས་འགྲོ་གི་རེད། སྐྱབས་འགྲོ་སྡོམ་པ་དེ་ཞུས་པ་ཡིན་ན་འཁོར་བའི་སྡུག་བསྔལ་ལས་ཐར་ནས་དེ་ནས་གཏན་གྱི་བདེ་བ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་ལམ་དེ་ཆགས་དགོས་རེད། ལམ་ཐམས་ཅད་ཀྱི་རྨང་གཞི་ཟེར་དེ་ལམ་ཁ་དེ་ག་ནས་ཡོང་དགོས་རེད་ཟེར་ན་དེ་ནས་ཡོང་དགོས་རེད། ད་དེ་ཙམ་ཞུ་གི།